ཁ་སང་སྔོན་དེ་མི་མང་པོ་ཅིག་གིས་ཡང་སྒོ་ནས་ང་ལ་མེ་སེ་ཇི་འབྱོར་སོང་། ཨ་ནི་ག་འདྲས་ག་འདྲས་བྱེད་ཆོག་རེད། ཨ་ནི་ག་རེ་བྱས་ན་ག་རེ་ཕན་ཐོགས་ཡག་པོ་ཡོད་རེད་ལབ་མཁན་མང་པོ་བྱུང་སོང་ར། ཨ་ནི་དགུན་ཁ་དུས་ཚོད་ཅིག་ལ་སེམས་ཅན་མང་པོ་ཤི་གི་ཡོད་དུས་ཕན་ཡག་པོ་ཁོང་ཚོ་སེམས་ཅན་ལ་ཕན་ཐོགས་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་འབྲོག་པ་མི་ལ་ཕན་ཐོགས་ཐུབ་པ་དང་གཅིག་པ་ཡིན་དུས། ཨ་ནི་འོན་ཙང་སེམས་ཅན་ལ་ཕན་ཐོགས་ཐུབ་ན་ཡག་པོ་འདུག་ལབ་ནས་ཀོན་ཀླུ་ཤན་སླེབས་སོང་ར། ཨ་ནི་མི་ཁག་13གྱིས་ང་ལ་ཌོ་ནེ་ཤན་འབྱོར་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱོན་བསྡོམས་མི་64གྱིས་ཨ་ནི་ཡིད་ཆེས་བྱས་ནས་ཨ་ནི་ང་ལ་དང་དུ་བླངས་ནས་དངུལ་བསྐུར་སོང་ར། ཨ་ནི་ཁྱེད་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་སྙིང་བྲོ་སོང་། ཨ་ནི་འདི་སྒང་ལ་ད་ལྟ་ཌོ་ནེ་ཤན་སྤྲད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཁོ་རང་ཚོ་དཔེ་མི་སྲིད་དགའ་བོ་བྱེད་འདུག་ར། ཐུགས་རྗེ་ཆེ་ཞུ་རོགས་བྱེད་ལབ་ནས་ང་ལ་དཔེ་མི་སྲིད་མང་པོ་ལབ་སོང་། ཨ་ནི་དེ་རིང་ད་ལ་སིན་འདི་ག་ས་ཨ་མ་ཆོས་འཛོམས་དགའ་སྐྱིད་མོ་རང་ལ་རོགས་པ་ཧང་སང་ཡ་ཡག་པོ་རག་ཡོད་རེད། ཨ་ནི་འདི་འདྲའི་རོ་ད་ག་ལ་མོ་རང་ལ་མོ་རང་འདི་འདྲའི་རག་གི་རེད་བསམ་པ་ནང་ལ་བའི་མི་འདུག་ར། ཨ་འདྲའི་མང་པོ་རག་གི་ཡོད་ར། ཨ་ནི་འོ་འདི་མོ་རང་ལ་ཧང་སང་ཡ་མི་མང་གིས་རོགས་པ་ཡག་པོ་དཔེ་གནང་སོང་། ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ང་རང་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཧན་དོར་ཡག་པོ་དཔེ་མི་མང་པོ་གིས་རྒྱབ་སྐྱོར་བྱེད་མཁན་དཔེ་མི་སྲིད་དགའ་བསུ་ཡོད། ཚང་མ་ལ་ཐུགས་རྗེ་ཆེ་གནང་། ང་ཚོ་དེ་རིང་པར་ཤ་ལེག་ལ་འགྲོ་ཡ་རེད། ལྷན་རྒྱས་ཚོ་དེ་གཟིགས་པ་ཡིན་ན་འདི་ནི་ནས་ཀི་ལོ་མི་ཊར་109འདུག་སྔོན་ཆད་ན་ང་ཚོ་ཞོགས་ཀས་ཆུ་ཚོད་9པ་ཐོན་ཡ་རེད། ཡིན་ནའི་ཡོང་མ་སོང་། ཆར་པ་བརྒྱབ་སོང་། ད་ད་ལྟ་ད་ཆར་པ་བརྒྱབ་ནའི་རེད། ཆུ་ལོག་བརྒྱབ་ནའི་རེད། ག་རེ་བརྒྱབ་ནའི་རེད། ང་ཚོ་ཐོན་ཡ་རེད། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཡང་ང་ཚོ་ལས་ཀ་ཡག་ག་ཅིག་བྱེད་ག་འགྲོ་ཡོད། ད་ཨ་ནི་ཁྱོད་རང་ཚོ་ལྟད་མོ་ལྟ་མཁན་ཡིན་ནའི་ཅིག་ཡག་ག་ཅིག་ལྟ་ག་འགྲོ་ཡོད་ད། སྤྱི་ཚོགས་དྲ་ལམ་དར་ཁྱབ་ཆེ་བའི་དུས་ཚིགས་འདི་ལ་ཡ། ཡུ་ཊུབ་ཀྱི་དྲ་རྒྱ་བརྒྱུད་དེ་བརྙན་ཐུང་བཟོ་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། ལྷག་པར་དུ་རང་རེའི་སྤྱི་ཚོགས་ནང་ལ་ཡ། ད་ཡུ་ཊུབ་ཀྱི་དྲ་རྒྱ་བེད་སྤྱོད་བྱས་ནས་བརྙན་ཐུང་བཟོ་མཁན་ད་མང་རུ་འགྲོ་བཞིན་པའི་ཁར་ལ་ཡ་མང་ཚོགས་ལ་ཡང་བརྙན་ཐུང་གཟིགས་མཁན་ད་ཅིག་ག་ལ་གང་འཚམ་གཟིགས་མཁན་མང་པོ་བྱུང་བའི་གནས་སྟངས་ཆགས་ཡོད་པ་རེད། ལྷན་རྒྱས་སྐུ་ཁམས་བཟང་། ད་རེས་ང་ཚོའི་ལེ་ཚན་འདིའི་ཐོག་ལ་ཡ། ཡུ་ཊུབ་དྲ་རྒྱ་བེད་སྤྱོད་བྱས་ཏེ་ད་སྤྱི་ཚོགས་ལ་ཡ་སྨན་པའི་ཕྱག་ལས་རེད། སྤྱི་ཚོགས་ལ་ཡ་ཞབས་འདེགས་སྒྲུབ་པ་ཨ་ནི་ཨ་རི་ནས་བཞུགས་ཀུན་བཟང་སྒྲོལ་མ་ལགས་དང་། ད་ག་ནང་བཞིན་རྒྱ་གར་ཧི་མ་ཅལ་མངའ་སྡེ་ཁོངས་སུ་ཡོད་པ་སྦིར་ནས་བཞུགས་བསྟན་འཛིན་རྒྱལ་མཚན་ལགས། ཨ་ནི་ལ་དྭགས་ནས་བཞུགས་སྒྲོལ་མ་ལྷ་མོ་ལགས་གསུམ་གདན་ཞུས་ཀྱིས་ཁོ་རང་ཚོའི་གི་ལས་དོན་དང་འབྲེལ་བྱས་ང་ཚོས་གླེང་མོལ་ཞུ་གི་ཡིན། ལགས་སེ། ད་ངས་དང་ཐོག་རྣམ་པ་ཚོ་ལ་ཡ་འཚམས་འདྲི་དང་སྦྲགས་བྱས། དྲི་བ་ཐོག་མ་དེ་ག་རེ་བཀའ་འདྲི་ཞུ་གི་ཡིན་ལབ་ན། ད་རྣམ་པ་ཚོ་གསུམ་ཀ་འདྲ་བོ་ཅིག་ད་དེ་འདྲ་ད་ཡུ་ཊུབ་སྡིངས་ཆ་བེད་སྤྱོད་བྱས་པའི་ཐོག་ནས་བརྙན་ཐུང་བཟོ་གི་ཡོད་རེད། རྣམ་པ་ཚོ་བརྙན་ཐུང་བཟོས་བྱས་ད་ཡུ་ཊུབ་ཀྱི་དྲ་རྒྱ་ཐོག་འདུག་བྱ་གི་ཡོད་དུས། ཁྱེད་རང་ཚོའི་གི་བརྙན་ཐུང་གི་ནང་དོན་གཙོ་བོ་ག་རེ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་ཅིག་འགྲེལ་བརྗོད་ཐུང་ཐུང་ཞིག་གནང་རོགས་ཞུ་གི་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ག་ཅིག་ཡུ་ཊུབ་ཀྱི་ཀོན་ཊེན་ཊི་དེ་ཨ་ནི་འདྲ་བོ་རེད། འདི་དམིགས་བསལ་དེ་འདྲའི་གང་ཡང་ཡོད་མ་རེད། ཨ་ནི་ང་འདི་བཟོ་ཡ་ཡིན་ལབ་ནས་ང་དེ་འདྲའི་དམིགས་བསལ་འདི་གང་ཡང་མེད། ཨ་ནི་ཁོ་རང་འདི་རང་བཞིན་འདི་ཆགས་སྐྱོ་འདྲ་བོ་རེད། དངོས་གནས་བྱས་ན་ད་ང་རང་དེ་ལ་སླེབས་ནས་མི་འདྲ་ང་རང་ག་ཅིག་དེ་འདྲའི་ག་ལབ་ད་ང་རང་ཡ་ཆ་མེད་ད་འོ་ད་མ་འགྲོ་ཡ་འདི་འདྲ་བོ་ཡོད་ར། དེ་འདྲ་བོ་ག་ཅིག་བཟོ་ཡ་གི་དམིགས་ཡུལ་འདྲ་བོ་ཡོད་དེ། ཡིན་ནའི་འོ་དེ་ཆགས་མེད་ཙང་ཨ་ནི་ཡང་འདི་ཧོབ་ཏ་མེད་ལ་ཡང་རོགས་པ་བྱེད་ཡ་གི་འདི་འདྲ་བོ་སླེབས་སོང་ར། ཨ་ནི་འོ་འདི་བྱས་ནས་ཨ་ནི་ངས་ག་ཅིག་ཀོན་ཊེན་ཊི་དེ་ཡང་དམིགས་བསལ་ལབ་ན་རོགས་པ་བྱེད་ཡ་ག་ཅིག་ཡིན་ལབ་ནས་དེ་འདྲའི་གང་ཡང་མེད་ར། ཚང་མ་ད་མིག་སི་འདྲ་བོ་རེད། མཚམས་མཚམས་ང་རང་ག་ཅིག་མཚམས་མཚམས་མི་ལ་རོགས་པ་བྱེད་ཡ་ག་ཅིག་འོ་དེ་འདྲ་འདྲ་བོ་ཡིན། དང་པོ་དེ་ལ་ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཨ་ནི་ངེད་ཀྱི་སི་ཊའིལ་ཐོག་ནས་བཀྲ་ཤིས་བདེ་ལེགས་ལབ་ཡ་ཅོ། ཨ་ནི་ད་འདི་རེད། ཨ་ནི་ད་ལྟ་དྲི་བ་དེ་ལ་འདི་རེད། ད་སྤྱིར་བཏང་ངས་ག་ཅིག་ད་ལྟ་ཡུ་ཊུབ་ཀྱི་ནང་ལོགས་ལ་གཟིགས་པ་ཡིན་ན་མང་ཆེ་བ་ཅིག་གིས་ད་ལྟ་ཕར་ཚུར་ང་ཚོ་གི་ཕྱི་ལོགས་ལ་འགྲོ་ཡ་ད་ད་ག་ནང་བཞིན་གྱི་གནས་མཇལ་ཡ་ད་ཨ་ནི་ཊེ་ཝལ་ལབ་ཀྱི་རེད། ང་ཚོ་གི་མང་ཆེ་ཊེ་ཝལ་ལོག་བྱས། ཨ་ནི་ང་དང་ངེད་ཀྱི་ད་ལྟ་བཟའ་ཟླ་སྐྱེ་དམན་ང་རང་གཉིས་མཉམ་དུ་ཅིག་བརྙན་ཐུང་བཟོ་རྒྱུ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཡོད་རེད། མང་ཆེ་བ་ཅིག་དེ་འདྲའི་འདྲ་བོ་ཅིག་རེད། ཡིན་ནའི་ལས་ད་དུས་དང་ཅིག་གི་དུས་ཚོད་ལ་དཔག་པའི་དཔེར་ན་ཉེ་ཆར་རང་ང་ཚོའི་གི་ནད་ཡམས་འདི་ཁྱབ་ནས་ཡང་འདི་བརྒྱུད་ནས་ཡང་ང་ཚོ་ལྟད་མོ་ལྟ་མཁན་ད་ཅིག་གི་བོད་པའི་ནང་ལོགས་ལ་ཡང་ཅིག་ཡོད་དུས་སྐབས་སུ་ལ་ཡང་ཕར་ཚུར་རོགས་པ་བྱས་འདྲ་བོ་དང་ཅིག་གི་དུས་ཚོད་ཛ་དྲག་དེ་ལ་ཡང་ང་ཚོས་གི་དགོས་མཁོ་ཆེ་བའི་ད་ཅ་ལག་དེ་ཚོ་ཕར་བཀྲམ་ཡ་འདྲ་བོ་དང་ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་རེད། མང་ཆེ་བ་ཅིག་ད་ལྟའི་ཆ་ལ་ང་ཚོས་གི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ང་ཚོ་ས་ཆ་ཕར་ཚུར་འགྲོ། ས་ཆ་གསར་པ་འགྲོ་འགྲོ། ཨ་ནི་ཡང་ད་ལྟའི་དུས་ཚོད་ནད་ཡམས་འདི་རྐྱེན་གྱིས་ཚང་མ་ནང་ལ་བསྡད་ལོག་ཌའུན་བསྡད་དུས་སྐབས་སུ་ཡང་ང་ཚོས་གི་ས་ཆ་སྐྱིད་པོ་སོབ་སོབ་དེ་འདྲ་བསྟན་དུས་སྐབས་སུ་ལ་ཡང་ཅིག་ག་ལབ་དགོས་རེད། ཕར་ཕྱོགས་དེ་ཡང་སེམས་པ་སྐྱིད་པོ་ཆགས་ཡ་འཇོག་དེ་འདྲ་འདྲ་བོ་ཞིག་རེད། ངས་ག་ཅིག་བརྙན་ཐུང་དེ་གི་ནང་ལོགས་ལ་མང་ཆེ་བ་ཅིག་ངས་ཀྱི་བརྙན་ཐུང་མང་ཆེ་བ་དེ་ད་ཨ་ཅེ་ཀུན་བཟང་ལགས་གསུངས་པ་ནང་བཞིན་ད་གཅིག་རང་ད་མེད་རེད་བ། ཨ་ནི་ཀོ་མེ་ཌི་ཡོད་རེད། ཨ་ནི་མང་ཆེ་ང་རང་ག་རེ་འབད་བརྩོན་བྱེད་ཀྱི་ཡོད་ལབ་ན་མི་ཚང་མ་མཐོང་མ་མྱོང་རྒྱུ་གསར་པ་འདྲ་བོ་སྟོན་ཡ་ཡིན་ན་རེད། ཨ་ནི་ཊེ་ཝེལ་ལབ་ཅིག་གི་བི་ལོག་ལབ་པ་ནང་བཞིན་རེད་ར། ཨ་ནི་ད་ཡར་མར་ཊེ་ཝེལ་བྱེད་ཀྱི་ཡོད་འགྲོ་བི་ལོག་ཡིན་ན་རེད། ཨ་ནི་ད་ཞར་དང་ཞོར་ལ་ཨ་ནི་མི་ལ་ཨ་ནི་རོགས་པ་བྱེད་ཀྱི་ཨ་ནི་བརྙན་ཐུང་དེ་འདྲ་ཡོད་ར། ལགས་སོ། ད་ད་ལྟའི་ཆ་ལ་མཚོན་པ་ཡིན་ན་སྤྱི་ཚོགས་དྲ་ལམ་དེ་ཧ་ཅང་གི་འདུག་སེ་ད་དར་ཁྱབ་ཆེན་པོ་ཡོད་རེད། ལྷག་པར་དུ་མི་ཚང་མས་ཀྱིས་ད་སྤྱི་ཚོགས་དྲ་ལམ་འདུག་སེ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། ད་རྣམ་པ་ཚོ་གསུམ་མཚོན་པ་ཡིན་ན་ད་བརྙན་ཐུང་བཟོས་བྱས་ཡུ་ཊུབ་ལ་འདུག་སེ་བཞག་གི་ཡོད་རེད། ཨ་ནི་གཅིག་ད་ད་བརྙན་ཐུང་ཞུ་དུས་ད་ད་གིན་གོང་ལ་རྣམ་པ་ཚོས་ཀྱིས་འགྲེལ་བརྗོད་གནང་སོང་། ཁག་ཅིག་གིས་ད་ད་ཡང་མ་ས་ཆ་གསར་པ་སྟོན་ཡས་རེད། ཡང་ཁ་ཤས་ཅིག་གིས་ཡང་ཅིག་སོ་སོའི་གི་འཚོ་བའི་ནང་ལ་ད་ག་རེ་གནང་གི་ཡོད་མེད་དེ་གས་མར་སྟོན་ཐབས་བྱས་རེད། ད་གང་ལྟར་འདུག་སེ་བརྙན་ཐུང་བཟོ་གི་ཡོད་དུས་རྣམ་པ་ཚོ་གསུམ་མཚོན་པ་ཡིན་ན་ད་སྐབས་རེ་ཡང་ད་ད་སྤྱི་ཚོགས་ལ་ཕན་པའི་འདུག་སེ་ཅིག་ད་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་རེད། དེ་འདྲས་ཀྱི་ལས་དོན་དེ་འདྲས་གནང་བཞག་སོང་ཙང་ཅིག་སྤྱི་ཚོགས་ལ་ཕན་པའི་ཕྱག་ལས་གནང་ཡ་ལ་སེམས་ཤུགས་དེ་ག་འདྲས་སེ་ཡོང་བ་རེད། དེ་ཞིག་ཐུང་ཐུང་ཞིག་གསུང་གནང་ཞུ་ཡིན། ལགས་སོ། ད་འདི་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་གཅིག་གི་དང་པོ་དེ་ལ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དུས་རྒྱུན་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་ནང་ལོགས་ང་རང་ཚོ་ཕར་ཚུར་ཅིག་ག་ལབ་དགོས་རེད། ད་སྙིང་རྗེ་བྱེད་ཡ་ད་ཅིག་ཡོད་རེད་བ། བྱང་སེམས་སྒོམ་ཡ་ད་འདི་ཚང་མ་ཅིག་ང་རང་ཚོ་སྤྱི་བཏང་ཁོ་རང་ནས་ད་ལྟ་འདི་གི་གནས་སྟངས་ཅིག་ཡོད་བསྡད་པ་ཅིག་རེད་རོ། སོ་ད་ལྟ་གནས་སྟངས་ལ་རེད། ད་ང་ཚོ་གི་དུས་ཚོད་དུས་ཚོད་ལ་དཔག་པའི་ཅིག་གི་ད་ད་ལྟའི་ཆ་ལ་ན་ཚ་འདི་ཇེ་ཉུང་ཆེ་ང་ཚོ་ཕྱི་ལོགས་ལ་འགྲོ་ཡ་བྱས། ཡང་ཅིག་གི་གནས་སྟངས་ཁ་ཤས་ལ་ཛ་དྲག་པོ་དེ་འདྲའི་ཐུག་དུས་སྐབས་སུ་ལ་སྤྱི་བཏང་ང་ཚོའི་གི་ལྟད་མོ་ལྟ་མཁན་འདི་ཏིས་ཅིག་གི་ད་བོད་པའི་ནང་ལོགས་ལ་ཡིན་ད་ཏིས་ཅིག་གི་ག་ལ་གང་འཚམ་ཅིག་ཡོད་དུས་སྐབས་སུ་ལ་ཨ་ནི་ཅིག་མ་ཅིག་སྐད་ཆ་བཤད་པ་ཡིན་ནའི་ཉན་མཁན་མང་པོ་ཡོད་རེད་བ། ཉན་མཁན་མང་པོ་ཡོད་རེད། ཨ་ནི་ཅིག་གི་དངོས་ཡོད་ཀྱི་གནས་སྟངས་དེ་མར་སྟོན་དུས་སྐབས་སུ་ལ་ཕར་ཕྱོགས་ཡིན་ནའི་ཅིག་གི་ཚོར་བ་སླེབས་བྱས་ནས་ཨ་ནི་རོགས་པ་བྱེད་ཀྱི་ཅིག་འདོད་པ་འདྲ་བོ་དང་དེ་འདྲ་སླེབས། ཨ་ནི་སོ་སོ་ཡིན་ནའི་ཅིག་གི་བྱེད་དུས་སྐབས་སུ་ལ་ཨོ་མི་ག་ལ་གང་འཚམ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ད་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་གནས་སྟངས་མང་པོ་ཅིག་གཅིག་ག་ལ་ངས་ད་ལྟའི་དུས་ཚོད་དེ་ལ་ད་ལྟའི་དུས་ཚོད་དེ་ལ་ནད་ཡམས་འདིའི་རྐྱེན་ངེད་ཀྱིས་ག་རེ་ཚོར་སོང་ལབ་ན། ང་རང་ཚོ་བོད་མི་རིགས་འདི་མི་རིགས་གཞན་དག་དང་མ་འདྲ་བ་ཅིག་གི་ཕར་ཚུར་རྒྱབ་སྐྱོར་བྱེད་ཡ་དང་གང་ཅིའི་ཐོག་ལ་ཅིག་གི་སེམས་པ་བཟང་པོ་ཡོད་པ་དང་བྱམས་སྙིང་རྗེ་སྒོམ་མཁན་གྱི་ཨ་ནི་རྩམ་ཟན་ཅིག་གི་མི་རིགས་ཡིན་པ་ཅིག་ངས་དེ་འདྲའི་ཤུགས་ཆེན་པོ་ཅིག་ཚོར་སོང་། ད་ལྟའི་དུས་ཚོད་དེ་ལ་འོ་དེ་འདྲའི་འདྲ་བོ་ཅིག་ཡིན་ལ། ཨ་ནི་ང་འདྲ་བོ་ཡིན་ན་ར་ཨ་འདྲ་འདྲ་བོ་རེད། ག་ལབ་ན་ད་སྐྱབས་མགོན་རིན་པོ་ཆེ་ཁོང་གིས་སྔ་མ་ནས་གསུངས་བཞག་རེད། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ནི་རོ་ཡ། ཨ་ནི་ཡིན་ན་ཡང་ང་རང་ཡིན་ན་ཡང་མི་ལ་ད་ལྟ་བར་དུ་གནོད་ཞེ་པོ་སྐྱེལ་ཡོད་ནི་གས་བསམ་གྱི་མི་འདུག་ཡིན་ན་ཡང་ཕན་གས་ཐོགས་མ་མྱོང་ར་སྔོན་མ་དེ་བ་ལ། ཨ་ནི་ད་ཁ་སང་ཧོབ་ཏ་མེ་ང་རང་རྒྱ་གར་ལ་གུང་སེང་འགྲོ་འདུག་ག་འདུག་ཨ་ནི་ང་རང་ཚོ་ལུང་པ་ང་རང་དེ་བི་རི་གཞིས་ཆགས་ནང་ལོགས་ནང་ནས་དེ་འདྲ་རང་ང་རང་རོགས་པ་གས་ཨ་འདྲ་འདྲ་བོ་ཨ་འདྲ་ཁོ་རང་ཚོ་དཔེ་འདི་རེད་ཤག་འཚོ་བ་ལ་དཔེ་འདི་དཀའ་ངལ་འདུག་ལབ་ནས། ཨ་ནི་འོ་དེ་འདྲ་འདྲ་བོ་བྱས་ནས་ཨ་ནི་ང་རང་གིས་ཕན་ཐོགས་ཡ་གི་བསམ་བློ་འདྲ་བོ་འཁོར་སོང་ཨ། འོ་དེ་འདྲ་འདྲ་བོ་བྱས་ནས་ཡིན་ལ། ང་འདྲ་བོ་ན་ག་འདྲས་འགོ་བཙུགས་པ་ལབ་ན་ཨ་ནི་ད་བྱང་ཐང་ཁ་ཆེ་ཨ་ནི་བི་ལོག་སི་རི་སི་བླུགས་དུས་མི་མང་པོ་ཅིག་དང་དུ་བླངས་ནས་རོགས་པ་བྱས་ཡིན་པས་བྱས་འདོད་པ་མཐོང་དུས། ཨ་ནི་འདི་གཅིག་པུ་མ་རེད་ར། ཨ་ནི་ངའི་ག་ཅིག་བརྙན་ཐུང་གཟིགས་མཁན་ཚང་མ་གིས་ད་རྒྱབ་སྐྱོར་བྱེད་པ་དང་ཨ་ནི་ང་རང་ནང་མི་གིས་རྒྱབ་སྐྱོར་བྱེད་པ་དང་ད་དེ་ཚང་མ་མཉམ་རུབ་བྱས་བྱས་ཨ་ནི་ད་སེམས་ཤུགས་སྐྱེ་འགྲོ་བརྗོད་ར། འོ་འདི་འདྲ་བྱུང་སོང་ལ། མི་ལ་ཕན་པ་སྒྲུབ་པའི། ལགས་སེ། ཀུན་བཟང་སྒྲོལ་མ་ལགས་ཀྱིས་ད་ཁྱེད་རང་གི་བརྙན་ཐུང་ལ་འདུག་སེ་བལྟས་པའི་སྐབས་སུ་ལ་ཡང་ནང་དོན་ཕལ་ཆེར་འདྲ་བོ་ཅིག་ད་གཞན་ལ་ཕྱག་རོགས་ཞུ་ཡས་དེ་རེད་ཤག་ལྷག་པར་དུ་ཁྱེད་རང་ཐོག་མ་བི་ལ་ད་གུང་སེང་ཕེབས་པའི་སྐབས་སུ་ད་དེ་འདྲའི་དེ་ནས་འགོ་བཙུགས་པ་ཅིག་ཆགས་ཀྱི་འདུག་ད་ཁྱིམ་ཚང་ཅིག་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་པ་ཁོ་རང་ཚོ་ལ་རོགས་པ་གནང་བྱས་ད་དེ་ནས་མུ་མཐུད་ནས་འདུག་སེ་འགོ་བཙུགས་པ་ཆགས་ཀྱི་འདུག་ཀུན་བཟང་ལགས་ཀྱིས་ཁྱེད་རང་གིས་ད་བར་ལ་ད་མི་ཁག་ཅིག་ལ་འདུག་སེ་ནས་དཔལ་འབྱོར་གྱི་དཀའ་ངལ་འཕྲད་པ་རེད། ནད་མནར་དེ་གས་ལ་རེད། ཕྱག་རོགས་ད་མང་པོ་ཅིག་ཞུས་ཡོད་རེད། ཁག་ཅིག་ལ་ད་ལྟ་འབུམ་60་ལྷག་ཙམ་གྱི་ད་ལྟ་དངུལ་བསྡུ་རུབ་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ཡི་ཅིག་ཡང་སྤྱི་ཚོགས་དྲ་ལམ་ཐོག་ལ་ཡི་དཔེ་ཁོ་ར་ཁྱབ་གདལ་ཤུགས་ཆེན་པོ་འགྲོ་བྱས། ད་ཁྱེད་རང་གིས་ད་བར་དུ་ལ་ད་ཅིག་ཕྱག་རོགས་གནང་ཡུལ་ཁོ་རང་ཚོའི་ཆེད་དུ་ཅིག་དངུལ་བསྡུ་རུབ་མང་ཤོས་འདྲ་བོ་ཅིག་ག་དུས་ཅིག་བྱུང་སོང་། དེ་ག་ནང་བཞིན་ཅིག་ཁོ་རང་ཚོ་ལ་དངུལ་འདི་མར་ཅིག་གནང་དུས་ཨ་ནི་སོ་སོ་ལ་ཅིག་ཚོར་སྣང་རེད། དེ་ག་ནང་བཞིན་སོ་སོ་རང་ཉིད་ཀྱི་མི་ཚེ་ལ་ཡང་འགྱུར་བ་ཐེབས་པ་དེ་འདྲ་བྱུང་སོང་བས། ཨོ་ད་འདི་ཨེ་འདྲ་རེད། ག་འདྲ་ལབ་ན་ད་འདི་ང་ཨ་རི་ལ་ཚུར་གུང་སེང་ཚར་བྱས་ད་ང་ཨ་རི་ལ་ཚུར་སླེབས་རེད་བ། ཨ་ནི་འོ་དེ་དུས་དེ་ནི་བུ་མོ་ཆུང་ཆུང་བུ་མོ་ལོ་18་ཕྱིན་པ་ཅིག་མོ་རང་གིས་ཡང་ཨ་འདྲ་རོགས་པ་ཅིག་བྱིན་ན་ཡག་པོ་ཡོད་ས་རེད། ཁོ་རང་ཚོ་ཁྱིམ་མཚེས་རེད་ལབ་སོང་བ་ཡ། ཨ་ནི་ འོ་འདི་ལ་ད་ཨ་མ་ལོ་ཀི་ལབ་ན་མོ་རང་ཕ་གི་ལ་མོན་གྷོ་གཞིས་ཆགས་ནས་རེད་རོ། ཨ་ནི་མོ་རང་ལ་ད་དངུལ་མང་ཤོས་ཤིག་ད་ལྟ་ཞལ་འདེབས་མང་ཤོས་ཤིག་མོ་རང་ལ་རག་ཡ་ག་འདྲ་བ་འདུག་ར། ངས་ད་ལྟ་རོགས་པ་གནང་མཁན་ནང་ནས་ཚང་མ་ནང་ནས་མོ་རང་ལ་མང་ཤོས་འབུམ་69རག་ཡོད་རེད་ར། འདི་ནི་ད་ང་རང་གི་བསམ་བློ་བཏང་ཡ་དེ་ག་ལབ་ན་ཁོ་རང་ཚོ་མི་ཚེ་གཅིག་ཆགས་ཡ་གི་འདི་ཆགས་ཡ་ཆེད་དུ་ནི་ད་ཕན་ཅིག་ཐོགས་དགོས་བསམ་སོང་ར་ཡ། དེ་ག་ནང་བཞིན་ང་གཅིག་པོ་གཅིག་གི་མ་རེད། འདི་ད་ང་རང་གཅིག་པོ་གཅིག་ཡིན་ན་ངས་ཕན་ཐོགས་ཐུབ་མ་རེད་ར། མི་མང་ཚང་མ་གི་མཉམ་རུབ་བྱས་ནས་ཨ་ནི་རོགས་པ་བྱེད་གནང་ནས་ཨ་ནི་ཕན་ཐོགས་པ་ཁོ་རང་ཚོ་མི་ཚེ་ཡག་པོ་ཆགས་པའི་འདི་ཆགས་ར། འདི་ག་ལ་སྨན་བཅོས་ཡིན་ན་རེད། སྨན་ཁང་འགྲོ་ན་རེད། ད་སྨན་གྱི་སྨན་རིན་དང་ཚང་མ་སྤྲད་ཐུབ་ཡས་ཀྱི་འདི་འདྲ་འདྲ་བོ་བཟོས་ནས་བཞག་ཡས་རེད། ཨ་ནི་ཁང་པ་ཡིན་ནའི་ཁང་པ་ཡག་ཐག་ཆོད་ཅིག་བརྒྱབ་ནས་བཞག་ཡས་རེད་ར། འདི་ཚང་མ་མི་མང་གི་དངུལ་གྱི་རེད། ཁོ་རང་ཚོ་རོགས་པ་གནང་རྒྱུ་ག་ཅིག་རེད། འོ་དེ་འདྲ་འདྲ་བོ་རེད་ལ། རེད། ཨ་ནི་དངུལ་དེ་གས་ཁོ་རང་ཚོ་ལ་མར་ད་ཅིག་སྤྲད་པའི་སྐབས་སུ་ལ་སོ་སོ་སྒེར་ལ་ཅིག་ཚོར་སྣང་ག་རེ་འདྲ་བོ་བྱུང་སོང་། ད་ཁོ་རང་ཚོ་གི་ནང་གི་གནས་སྟངས་དང་ཅིག་ཡར་རྒྱས་འགྲོ་ཐུབ་པ་བྱུང་ཡོད་ར། ད་ག་ནང་བཞིན་འདི་གི་ཡང་སོ་སོ་གི་མི་ཚེ་ལ་ཅིག་འགྱུར་བ་ཐེབས་པ་དེ་དེ་འདྲ་བྱུང་སོང་བས། ཨོ་ང་རང་ཡིན་ན་ང་རང་ཚོར་སྣང་དཔེ་སྐྱིད་པོ་བྱུང་སོང་ར། དེ་ག་ནང་བཞིན་ད་དུང་མི་མང་རོགས་པ་གནང་མཁན་ཚང་མ་ཡི་དཔེ་སྐྱིད་པོ་བྱུང་ཤག་ང་རང་རྗེས་ལ་ཡང་སེ་ཡང་སེ་ཁ་པར་སླེབས་ཀྱི་འདུག་ཨོ་དཔེ་ཡག་པོ་ཆགས་ཤག་ཁོ་རང་ཚོ་མི་ཚེ་འགྲོ་སྟངས་ཅིག་བཟོས་སོང་ལབ་ནས་ར། བེང་ཡིན་ན་བེང་བེ་ལེན་སི་ན་བེང་པེ་ཤ་ཚང་མ་དངུལ་ཚང་མ་བེང་ནང་ལ་ཌི་པོ་སིཊ་བྱས། ཨ་ནི་ལོ་ལྔ་ག་ཚད་ཕིགས་བྱས་ནས་འོ་དེ་ཚང་མ་ཕིགས་བྱས་ནས་བཞག་བཞག་ཡོད་རེད་ང་ཚོ་གི། ང་རང་སྒེར་ལ་རང་འཇགས་འདྲ་བོ་རེད། འགྱུར་བ་འདི་གས་ཐེབས་མ་སོང་། ད་ང་རང་སྐྱིད་པོ་འདུག་ད་མི་ལ་ཕན་ཐོགས་རོ། ད་ཨེ་ལིས་ལམ་ཁ་འགྲོ་ལ་མི་ང་རང་ངོ་ཤེས་ཀྱི་མི་འདུག་ཚུར་ངོ་ཤེས་ཀྱི་འདུག་ཁྱེད་རང་རུ་ལས་ཀ་ཡག་པོ་བྱེད་འདུག་འདི་ལ་ར་ནི་ང་རང་ནི་དཔེ་སྐྱིད་པོ་འདུག་ར། འོ་འདི་ལ་རོ། 209,954རེད་འདུག་ར། ཨ་ནི་ད་འདི་ནི་ད་ནང་ང་ཚོ་ཅོ་ཅོ་བ་ཅིག་སྐད་བཤད་ཡོད་ར། ཁང་པ་བཟོ་མཁན་དེ་ཁྱོད་རང་ཚོ་བི་ཌིའོ་འདི་ནང་མཐོང་རེད། འོ་དེ་ལ་ང་ཚོ་པེ་ཤ་ཚང་མ་སྤྲད་རེད། ཁོ་རང་གི་ཨ་ནི་ཁང་པ་དང་ནང་ལོགས་ཕར་ནི་ཅར་དང་པུ་ར་ནི་བཞིན་གེཊ་དེ་ད་དེ་མི་སྤྲད་ཡ་མ་ཞུ་མ་རེད། བོན་ཌ་རི་དང་པུ་ར་བོན་ཌ་རི་དང་ཚང་མ་གཙང་མ་གཙང་རྐྱང་སྤྲད། ཨ་ནི་འོ་དེ་པེ་ཤ་དེ་ང་ཚོ་འབུམ་18,19,450ང་ཚོ་ཁང་པ་དང་ཕར་ནི་ཅར་དང་སོ་ཕ་དང་ད་ཚང་མ་བསྡོམས་ནས་རེད་ར། བོན་ཌ་རི་ཚང་མ། ཨ་ནི་འོ་དེ་ལ་ཅོ་ཅོ་བཀྲ་ཤིས་ལགས་ལ་ཨ་ནི་ངེད་ཀྱི་པེ་ཤ་པུ་ར་གཙང་མ་གཙང་རྐྱང་རྩིས་རྒྱག་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་ངའི་སྤུ་གུ་གཉིས་ཀྱི་ལམ་འགྲོ་དང་པུ་ར་བཏོན་སོང་། ཐུགས་རྗེ་ཆེ། ཨ་ནི་ཨ་ཅག་ཀུན་བཟང་སྒྲོལ་མ་ནས་ཨ་ནི་ཆོས་སྒྲོན་གྱི་རོགས་པ་བྱས་ནས་ཁོ་གཉིས་ཆ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་མི་མང་པུ་ར་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་པོ་ཡོང་བ་ཤོག་ན་ཚ་མ་ཡོང་བ་ཤོག་ང་རང་གསོལ་བ་སྨོན་ལམ་ཡོད། ཐུགས་རྗེ་ཆེ། ཀུན་བཟང་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ཁྱེད་རང་གིས་ངེད་ཀྱི་བརྙན་ཐུང་ཁག་ཅིག་འདུག་བལྟས་པ་ཡིན་ར། འདིའི་ནང་ལོགས་ཁྱེད་རང་གིས་ག་རེ་གསུངས་ཤག་ལབ་ན་ད་རོགས་པ་ཁོ་རང་ཚོ་རོགས་པ་གནང་ས་དེ་གས་དེ་ད་གནང་ཡུལ་དེ་གས་དེ་ཅིག་དངུལ་ག་ཚོད་བྱུང་བ་ཡིན་ནའི་དངུལ་དེ་ལས་ད་མང་རུ་བཟོ་ཡ་གི་སོ་སོའི་ངོས་ནས་འབད་བརྩོན་གནང་དགོས་ཀྱི་རེད། དེ་དཔེ་ཉུང་རུ་བཟོ་ཡ་མ་ཡིན་པ་དེ་འདྲས་ཀྱི་དགོངས་པ་བཞེས་དགོས་ཀྱི་རེད་ཟེར་ཁྱེད་རང་གིས་འབོད་སྐུལ་ཞུ་བ་དེ་འདྲས་ངས་ཅིག་མཐོང་སོང་། སྤྱིར་བཏང་གི་ཁྱེད་རང་གིས་ཁོ་རང་ཚོ་ལ་ཡ་ད་ཅིག་དངུལ་དེ་གས་བཏང་ཚར་བའི་རྗེས་ལ་ཡང་བསྐྱར་སླར་ཡང་འདུག་ཅིག་ད་འབྲེལ་བ་གནང་བྱས་ཁོ་རང་ཚོ་གི་གནས་སྟངས་རྒྱུས་ལོན་གནང་ཡ་དེ་འདྲས་ཡོང་གི་འདུག་པས། ཡོང་གི་ཡོད། ཡོང་གི་འདུག་ད་ང་ཚོ་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་ར། ཁོ་རང་ཚོ་གི་ཚུར་ལ་ང་ལ་མེ་སེ་ཇི་རྟག་པར་བཏང་བཏང་པ་རེད། ད་ལྟ་བར་དུ་བཏང་བསྡད་ཡོད་རེད་ར། ང་མཚམས་མཚམས་ཕར་ལན་སྤྲད་ཐུབ་མི་འདུག་ག་ཡ་ལ་ང་ད་ལས་ཀ་འགོ་བཙུགས་ཚར་བ་འོ་འདི་བྱས་ནས་ནི་ཡང་དེ་འགོར་གྱི་འདུག་ར། ཉི་མ་ཁ་ཤས་ཤིག་རྗེས་ལ་ནི་ང་ཕར་ལན་སྤྲད་བྱེད་ཀྱི་ཡོད་ར། ཨ་ནི་ད་ཁོ་རང་ཚོ་གི་ནད་པ་ད་མང་ཆེ་ད་ཁོ་ང་དེ་ད་ལྟ་ཡ་དེ་ག་རང་རང་འཇགས་རེད། ད་སྨན་ཁང་ལ་འགྲོ་བྱས་ད་སྨན་ཁང་ལ་འགྲོ་སྨན་རིན་སྤྲད་ཨེ་འདྲ་ཞིག་འགྲོ་བསྡད་ཡོད་རེད་ཁོ་རང་ཚོ། འདི་ག་ལ་ངས་ཁོ་རང་ཚོ་ལ་ད་དཀའ་ལས་རྒྱག་དགོས་རེད་ལབ་ཡ་བྱོས་ར། འོ་དེ་ཚང་མ་ངས་ཁོང་ཚོ་ལ་ལབ་བཞག་གི་ཡོད་ངས་ཁོ་རང་ནི། ལགས་སོ། ད་དེ་ངའི་དྲི་བ་འདི་རྣམ་པ་གསུམ་ཀ་ལ་ཆགས་ཀྱི་འདུག་སྤྱིར་བཏང་གི་ད་ད་ལྟ་རྣམ་པ་གསུམ་ཀ་མཚོན་པ་ཡིན་ན། ད་ཡུ་ཊུབ་དྲ་རྒྱ་བེད་སྤྱོད་བྱས་ནས་བརྙན་ཐུང་བཟོ་བའི་སྐབས་སུ་ཅིག་མང་ཚོགས་ཀྱིས་ད་ཡ་ལན་སྤྲད་ཤོར་རེད། འདིའི་བརྒྱུད་བྱས་ད་ད་ལྟ་སྤྱི་ཚོགས་ཀྱི་ལས་དོན་སྒྲུབ་ཡ་དེ་འདྲས་གནང་གི་ཡོད་དུས་ཁ་ཅིག་གིས་ཡང་ད་ལྟ་ད་བརྙན་ཐུང་བཟོ་མཁན་འདི་གས་ཀྱིས་ཨ་ནི་ཅིག་གི་མི་སྐྱོ་བོ་རེད། ད་ག་ནང་བཞིན་ཡང་ད་གང་ཟག་སུ་ལ་ཅིག་རོགས་པ་ཞིག་གནང་གི་ཡོད་ནའི་འདི་གས་ད་བེད་སྤྱོད་བྱས་བྱས་རྣམ་པ་ཚོས་ཀྱི་བརྙན་ཐུང་བཟོ་གི་འདུག་ད་ག་ནང་བཞིན་ཅིག་སོ་སོ་གི་ཕོ་ལོ་ཝར་སི་རེད། ད་ཅིག་བརྙན་ཐུང་གཟིགས་མཁན་རེད། ད་དྲ་འཇུག་འདི་གས་ཅིག་མང་རུ་ཐོབ་ཡ་ལ་བརྙན་ཐུང་བཟོ་གི་ཡོད་རེད། དེ་འདྲའི་ལབ་མཁན་མི་ཉུང་བ་ཞིག་བྱུང་བསྡད་ཀྱི་ཡོད་རེད། འདི་ཐད་ལ་ཡང་དགོངས་ཚུལ་ག་རེ་གསུང་ཡ་ཡོད། ལགས་སོ། ད་མི་ཁ་ཤས་ཀྱིས་ད་ལའིཀ་སོ་སོ་སྐད་གྲགས་ཆེན་པོ་ཆགས་ཡ་ཆེད་དུ་བཟོས་རེད་བསམ་སེམས་ཡོད་ཀྱི་རེད་པ། ཡིན་ནའི་ང་འདྲ་བོ་ཆ་མཚོན་པ་ན་དང་པོ་དེ་བརྙན་ཐུང་ནང་དུ་བཟོ་དུས་སྐབས་ལ་ཨ་ནི་ང་རང་ཕར་བྱང་ཐང་ལ་བསྡད་རེད། ཕ་གི་འཚོ་བ་གནས་སྟངས་མཐོང་རེད། དཀའ་ལས་ག་ཚོད་ཡོད་མཐོང་དུས་ཨ་ནི་ད་ཕ་ལ་རོགས་པ་བྱེད་དུས་སྐབས་ལ་ད་སོ་སོ་སྐད་གྲགས་ཆེན་པོ་ཆགས་ཡ་ད་སོ་སོ་ལ་ཕོ་ལོ་ཝར་མང་རག་ཡ་འགྲོ་ད་ཨེ་འདྲས་ད་ང་རྩ་བ་ཉིད་ནས་བསམ་བློ་འཁོར་མ་སོང་ཞུ་ཡ་ར། ཡིན་ནའི་མི་རེ་ཟུང་གིས་ད་ལབ་ཀྱི་ཡོད་ཀྱི་རེད་ར། ཡིན་ནའི་ང་ཁྱད་པར་ད་བཟོ་གི་མི་འདུག་ལབ། ངེད་ཀྱིས་ད་ལྟ་སྤྱིར་བཏང་འོ་འདི་རེད་ད། ངེད་ཀྱིས་ང་ཚོ་གིས་སྤྱིར་བཏང་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་གི་འགྲིག་མ་འགྲིག་འདི་ད་ཡོད་པ་རེད་བསམ་གྱི་འདུག་ར། ཅིག་ལས་ཀ་ག་ཚོད་མོ་ག་ཚོད་ཡག་པོ་བྱས་ནས་རྐང་པ་འཐེན་མཁན་ད་ཡོད་རེད་ར། གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་མཁན་ཡོད་རེད། ད་སྤྱིར་བཏང་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ མང་ཆེ་བ་ཅིག་ད་ལྟ་ང་ཕྱི་ལོགས་ལ་བསྐྱོད་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་ཅིག་གི་གསར་བ་སྟོན་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་འདྲ་བོ་ཆགས་ཀྱི་ཡོད། ད་འདི་གི་ནང་ལོགས་ལ་ཡང་ཁ་ཤས་ཁ་ཤས་ངེད་ཀྱི་བརྙན་ཐུང་འདི་གི་ནང་ལོགས་ལ་ཅིག་གི་མི་ལ་རོགས་པ་བྱེད་ཡ་དང་དེ་འདྲ་ཡོད་རེད་བ། ཅིག་གི་ཕྱི་རྒྱལ་ཁག་བཞུགས་མཁན་མང་ཆེ་བ་ཅིག་གིས་ཁོ་རང་ཚོས་ཀྱི་ད་ངའི་ཕྲུ་གུ་གི་སྐྱེས་སྐར་ཡིན་ཅིག་གི་དངུལ་འདི་བསྐུར་བྱས་ནས་ཨ་ནི་འགྲོ་སོང་ག་བ་ལ་བཏང་ནས་བཏང་རོགས་བྱེད་ལབ་དུས་སྐབས་སུ་ལ་ད་མི་རིགས་དབྱེ་འབྱེད་མེད་པའི་ཐོག་ནས་ཁ་ཤས་མཚམས་མཚམས་ངས་རྒྱ་གར་ལ་འདུག་བྱེད་ཀྱི་ཡོད། མཚམས་མཚམས་ངས་བོད་པ་ལ་འདུག་ང་རང་ཚོ་འདི་བྱེད་ཀྱི་ཡོད། ཨ་ནི་ཡིན་ནའི་ད་བ་ཀོ་མེན་ཊི་ནང་ལོགས་ཀློག་དུས་སྐབས་སུ་ལ་མང་པོ་ཅིག་གིས་ག་ལབ་ཡོད་ལབ་ན་ད་སྤྱིར་བཏང་འདི་རྒྱ་གར་ལ་ག་རེ་བྱས་ནས་འགྲིག་གི་ཡོད། བོད་པ་ལ་ག་རེ་བྱས་ནས་འགྲིག་གི་མེད། ཨ་ནི་དེ་འདྲའི་ལབ་ཡ་ད་གནས་སྟངས་མང་པོ་ཅིག་ཡོད་རེད། ད་བ་ལ་ཡི་གེ་མང་པོ་ཅིག་བྲིས་ཡོད་རེད་རོ། ཨ་ནི་འདི་ལ་ད་ང་ད་ལྟ་བརྙན་ཐུང་བཟོས་ནས་ཕལ་ཆེར་ལོ་4་ལྷག་ཙམ་འགྲོ་གི་འདུག་རོ། ཨ་ནི་རྐང་པ་འཐེན་མཁན་ད་དཔེ་མང་པོ་ཡོད་རེད། ད་འདི་ལ་བསམ་བློ་བཏང་བྱས་ནས་ཨ་ནི་ཅིག་སོ་སོ་གི་ལས་ཀ་བྱེད་ཀྱི་འདོད་པ་དང་སོ་སོ་གི་ལས་ཀ་བྱེད་ཀྱི་ཅིག་གནས་སྟངས་འདི་འདི་ལ་ཅིག་བཀག་པ་ཡིན་ན་ཨ་ནི་སོ་སོ་ཅིག་གྱོང་རག་གི་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ད་སོ་སོ་ག་རེ་བྱེད་སྙིང་བྲོ་གི་འདུག་རོ། སོ་སོ་དང་པོ་དྲང་པོ་ཡོད་དེ་གལ་ཆེན་པོ་རེད་བསམ་གི་འདུག་རོ། ངས་འདི་ལས་ཀ་བྱས་ནས་ཕར་ཕྱོགས་འདི་ལ་ཕན་ཐོགས་ཀྱི་ཡོད་ན་ད་རྩེ་གྲ་ད་ག་རང་རོ། དེ་ལས་ལྷག་ག་ཅིག་གི་ད་མི་གཞན་པ་གི་ལབ་མཁན་མང་པོ་རག་གི་རེད། ཡིན་ནའི་མདུན་ལ་སླེབས་བྱས་ནས་ལབ་མཁན་ཁག་པོ་རེད་བསམ་གི་འདུག་མང་ཆེ་རྒྱབ་ལ་བསྡད་ནས་ཡི་གེ་བྲིས་ད་ལས་སླ་པོ་རེད་བ། ཚང་མ་བྲིས་ཐུབ་རེད་བ། དེ་འདྲ་ད་མང་པོ་ཡོད་རེད་བསམ་གི། འདི་ལ་ཡང་ད་ལྟ་བར་དུ་གདོང་ལེན་བྱེད་བསྡད་ཡིན། མ་འོངས་པ་ལ་ཡང་གདོང་ལེན་བྱེད་ཐུབ་རེད་བསམ་གི་འདུག་ཨ་ནི་ངའི་བསམ་ཚུལ་འདྲ་བོ་ཡིན་ན་འདི་འདྲ་བོ་རེད། ད་མི་ཚང་མ་ཕོ་ལོ་ཝར་སི་ད་དགོས་བསམ་ཡ་ཡིན་ར། མི་ཚང་མ་ཕོ་ལོ་ཝར་སི་ལ་ད་རྔམ་ཡ་ཡིན་ར། ཡུ་ཊུབ་ཡིན་ན་རེད། ག་རེ་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། ཊུ་ཝི་ཊར་ཡིན་ན་རེད། ཚང་མ་ལ་ཕོ་ལོ་ཝར་སི་དགོས་ད་ཡོད་པ་ར་ཡ། ཡིན་ན་ང་ག་རེ་བསམ་གི་ལབ་ན་ཨེ་འདྲ་ཕོ་ལོ་ཝར་སི་རག་གི་རེད་ཨེ་འདྲ་བསམ་གི་བསམ་པའི་མ་སི་ར་ཡ། དེ་འདྲ་མི་འདྲ་ད་ལྟ་ང་རང་ལ་རག་པ་ནང་བཞིན་མི་འདྲ། འོ་འདི་བྱས་ནས་ངེད་ཀྱི་ཡུ་ཊུབ་བཟོས་དེ་འདྲ་མ་རེད། ག་ལབ་ན་ང་ཡུ་ཊུབ་བཟོས་དེ་ག་ཅི་ནས་བཟོས་ལབ་ན་ཕ་གི་ང་དང་པོ་རྒྱ་གར་ལ་འགྲོ་དུས་ང་རང་སྤུན་ཀྱག་བུ་ཆུང་བ་ཨ་བུ་ཀ་མ་གི་ཁོ་ནང་ལ་ང་གི་བརྙན་ཐུང་ནང་ལ་ང་སླེབས་རོ། ཨ་ནི་ཁོ་རང་གི་ཕེན་གི་འདི་ནང་ལོགས་ལ་ཡོད་དུས་གོ་དུ་ད་ཨ་ཅེ་ཀུན་བཟང་ཕར་ཨ་རི་ལ་འགྲོ་ན་ང་ཚོ་ལྟ་ཡ་རག་ས་མ་རེད་ཨེ་འདྲ་འགྲོ་ལབ་ནས་ཨ་ནི་ངེད་ཀྱི་འདི་བརྙན་ཨ་ནི་ཡུ་ཊུབ་འདི་ཁོ་ཚོ་ལ་ངེད་ཀྱི་བཟོ་རྒྱུ་རེད་རོ། ང་རང་ག་ཅིག་སྟོན་ཡ་ཆེད་དུ་མིན་ཏེ། ཨ་ནི་ཨེ་འདྲ་བྱེད་ཀྱི་བྱེད་ཀྱི་ཨ་ནི་ངས་མི་ལ་རོགས་པ་བྱེད་ཨེ་འདྲ་བྱེད་དུས་ཨ་ནི་ཕོ་ལོ་ཝར་སི་ཁོ་རང་ཚོ་ཁོ་རང་རང་བཞིན་མེད་མང་རེ་མང་རེ་ཆགས་ཀྱི་འདུག་རོ། ཨ་ནི་འོང་དེ་གི་མིན་ཏེ་ང་རང་ཡི་བསམ་སོ་ཨ་རོ་འདི་ཕོ་ལོ་བྱེད་མཁན་མང་པོ་འདུག་ཨ་རོ་བསམ་ནི་མིན་ཏེ་ནས་དགའ་ཡ་འཇོག་སོ་སོ་གི་ཞུ་མི་ལེན་དེ་འདྲ་མ་ཆགས་ན་པི་མིན་ཏེ་ཁྲི་གཅིག་གཉིས་རོ་ཆགས་ན་ཡི་དགའ་ཡ་ཡིན་རོ་མ་རེད་སུ་ཡིན་ན་རོ། ལགས་སེ། ལགས་སེ། ད་ནི་དྲི་བ་འདི་རྒྱལ་མཚན་ལགས་ལ་ཞུ་གི་ཡིན། ད་རྒྱལ་མཚན་ལགས་ལྟ་བུ་མཚོན་པ་ཡིན་ན་ཉེ་ལམ་ད་ལྟ་སྦིར་ས་གནས་ནང་ལོགས་ལ་ད་རྒྱ་གར་ནང་ལོགས་ལ་ནད་རླབས་གཉིས་པ་ཡོང་བའི་སྐབས་སུ་སྦིར་ས་གནས་ནང་ལོགས་ལ་ཁྱེད་རང་གིས་ཏོག་དབྱིབས་གཉན་རིམས་ཀྱི་ད་དགོས་མཁོ་དང་འབྲེལ་བྱས་ད་ཅ་དངོས་འདི་གའི་ཅིག་ས་གནས་ས་ཐོག་རེད། ད་ནང་ལོགས་ལ་ཅིག་དགོན་སྡེ་དང་དགོན་སྡེ་ཁག་རེད། སློབ་གྲྭ་འདི་གའི་ལ་བགོ་འགྲེམས་གནང་འདུག་ཁྱེད་རང་གིས་ད་ད་ལྟ་ཅིག་འདི་བགོ་འགྲེམས་གནང་ཡ་འདི་གའི་དེ་ད་ད་སབ་སི་ཀ་རའི་བར་ཞུ་ར་ཁྱེད་རང་གི་བརྙན་ཐུང་གཟིགས་མཁན་ཁོ་རང་ཚོ་གིས་ད་ཞལ་འདེབས་ཕུལ་བྱས་འདུག་ཅིག་ད་བྱུང་བ་ཆགས་ཀྱི་འདུག་སྤྱིར་བཏང་ནས་ད་སྤྱི་ཚོགས་དྲ་ལམ་གྱི་སྡིངས་ཆ་བརྗོད་ར་འདི་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཤུགས་རྐྱེན་བཟང་ཕྱོགས་ནས་ཤུགས་རྐྱེན་ཅིག་ག་འདྲ་ཅིག་སྤྲད་ཐུབ་ཀྱི་འདུག་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་འདི་གཅིག་གི་བེད་སྤྱོད་བྱེད་མཁན་ད་མང་པོ་ཡོད་རེད། མི་སོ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 ་བེད་སྤྱོད་བྱེད་མཁན་མང་པོ་ཡོད། ཡིན་ནའི་ལྟ་མཁན་ག་གམ་མང་བ་འདུག་འདི་གི་ལག་པ་མང་བ་སྙོབ་ཐུབ་རེད་བ། འདི་ང་ཚོའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡུ་ཊུབ་ད་ཚང་མ་ལ་ལག་ཐོག་ཁ་པར་ཡོད་རེད་བ། ཡོད་དུས་སྐབས་སུ་ལ་ཚང་མས་གི་གཅིག་གི་ཡུ་ཊུབ་ལྟ་གི་ཡོད་རེད་ད། ལྟ་དུས་སྐབས་སུ་ལ་ད་གཅིག་གི་བཟང་ཕྱོགས་ཀྱི་རྣམ་པ་ཚོ་ལ་ད་རེད་ང་ཚོ་ཕར་ཚུར་རྒྱབ་སྐྱོར་བྱེད་ཡ་ད། གཅིག་གི་ད་ལྟ་མི་དངོས་གནས་ཅིག་དངོས་གནས་ཉམ་ཐག་པོ་མི་དངོས་གནས་ཅིག་གནས་སྟངས་ཛ་དྲག་པོ་ཅིག་སླེབས་དུས་སྐབས་སུ་ལ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རེད་འདུག་བསམ་ཡས་ཀྱི་ཚོར་བ་འབྱོར་བ་འདི་ངེད་ཀྱི་ཁ་སང་ད་ལྟ་ནད་ཡམས་འདི་གི་དུས་ཚོད་བར་དུ་དེ་ལ་ང་ལ་འདི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་བ། བརྙན་ཐུང་བཟོ་མཁན་མང་པོ་འདུག་ཨ་ནི་ཅིག་གི་རོགས་པ་བྱེད་དང་ལ་བྱེད་དུས་སྐབས་སུ་ལ་ཚུར་ག་ལབ་དགོས་ད་ང་ཚོ་གི་ཚིག་འདི། རྡོག་རྩ་གཅིག་སྒྲིལ་ལབ་ཡོད་རེད་བ། རྡོག་རྩ་གཅིག་སྒྲིལ། རྡོག་རྩ་མཉམ་སྤུངས་ཚང་མ་ཚུར་སླེབས་བྱས་ནས་རེད་བ། མཉམ་དུ་རོགས་པ་བྱས་བྱས་སོ་སོ་ངོས་ནས་སོ་སོ་ངོས་ནས་ག་ཚོད་ཅིག་གི་ཅིག་གི་བྱེད་ཐུབ་ཐུབ་བྱས་རེད་བ། འོ་དེ་འདྲས་འདྲ་ཅིག་རེད་ཤག་རེད་བ་ཅིག་དཔེ་ཤུགས་ཆེན་པོ་མཐོང་གི་འདུག་ཤུགས་ཆེན་པོ་དཔེ་འདུག་ར། ད་དཔེ་བཞག་ན་ང་རང་ཡིན་ནའི་ང་རང་གི་ད་ཁ་ནས་མར་ལབ་རེད། འདི་ག་ནང་བཞིན་མི་ཚང་མ་གི་ངའི་ད་འདི་ག་ས་རོགས་པ་སློང་འདུག་གོ་འདུག་ང་རང་གི་ད་ཁ་གཅིག་པུ་ནས་མར་ལབ་འདུག་གོ་འདུག་མི་ཚང་མ་གི་དངོས་གནས་ཁོ་རང་གི་ང་རང་ལ་ཡིད་ཆེས་བྱིན་ནས་མི་འདི་རོགས་པ་ཡོད་ཡོད་ཡག་པོ་གནང་སོང་། འོན་ཏེ་ཕྱིན་ད་འདི་པི་ལེཊ་ཕོམ་འདི་མེད་ན་རོ་ང་ག་བ་ལ་ལབ་ག་འགྲོ་ར་ལབ་ས་ཡོད་མ་མི་གང་རེ་རེ་ལབ་ན་ནི་འགྲེལ་བཤད་རེ་རེ་རྒྱག་འདུག་ར། འདི་འདྲའི་མི་གི་ཡིད་ཆེས་ལབ་པའི་དཀའ་ལས་ཡོད་རེད། འདི་ག་ནང་བཞིན་འདི་དྲ་རྒྱ་འདི་ལ་མར་བརྙན་ཐུང་ཅིག་ཁོ་རང་ཚོ་ག་ཅིག་དངོས་གནས་ཁོ་རང་གི་བྱུང་ཕྱོགས་དེ་མར་ཅིག་སྟོན་ཤོག་དུས་མི་གི་མིག་གིས་མཐོང་བྱས་ཨ་ནི་ཁོ་རང་ཚོ་གི་རོགས་པ་དཔེ་ཡག་པོ་གནང་གི་འདུག་ང་ག་རེ་ཚོར་ལབ་ན་ད་ར་ད་ཡུ་ཊུབ་ལ་དེ་པི་ལེཊ་ཕོམ་ཆེན་པོ་འདུག་ཡ། ད་ང་རང་ནི་བྱང་ཐང་ལ་འགྲོ་རེད། ང་དགེ་རྒན་ཆགས་འགྲོ་དུས་ངེད་ཀྱི་སྔོན་ལ་མི་མང་པོ་དགེ་རྒན་ཆགས་སླེབས་རེད། ངེད་ཀྱི་རྗེས་ལ་ད་ལྟ་དགེ་རྒན་བྱེད་མཁན་དེ་འདྲ་ཡོད་རེད་པ། ཡིན་ནའི་ད་ངེད་ཀྱི་བརྙན་ཐུང་འདྲ་ཞིག་ཡུ་ཊུབ་ནང་བླུགས་དུས་མི་མང་པོ་ཞིག་ཨ་ནི་གཟིགས་བྱས་ཨ་ནི་རོགས་པ་བྱེད་དུས་ཨ་ནི་དངོས་གནས་ཁོ་ད་ལྟ་འདི་དྲ་རྒྱ་འདི་བེད་སྤྱོད་ཡག་པོ་ཞིག་བཏང་བ་ན་དངོས་གནས་མི་མང་པོ་ལ་ཕན་ཐོགས་ཐུབ་ཡས་ཀྱི་ཨ་ནི་ག་ལ་པི་ལེཊ་ཕོམ་ཅིག་རེད་འདུག་ལབ་ནས་ང་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། འབུམ་བདུན་དང་72,555ང་ལ་འབྱོར་སོང་ར་དངུལ། བིལ་དང་གང་ཚང་ང་ཁྱེར་སླེབས་ཡོད། ཨ་ནི་སྒོར་མོ་བཅས་ཨ་ནི་འཐུས་ཤོར་བཏང་མེད་ར། ཨ་ནི་སུ་གི་དངུལ་འབྱོར་སོང་ལབ་དང་ཚང་མ་དེ་ལ་ཌི་ཊེལ་བྱས་ནས་ཚང་མ་བྲིས་ཡོད་ར། ཨ་ནི་ད་གོ་བ་ལ་བཙལ་ཡོད་རེད། ཨ་ནི་གོ་བ་ལ་ཕ་ཁྱེད་རང་ཚོ་གཟིགས་ན་འགྲིག་གི་རེད་ར། ཨ་ནི་གོ་བ་ལ་ཁྱེད་ལ་ཁོང་ཚོ་ལ་ཡང་སྒོ་ནས་སོ་སོ་ཡག་པོ་བྱེད་རོགས་ཞུ། ཨ་ནི་ཨ་ཅག་ལགས་ཐུགས་རྗེ་ཆེ། ཨ་ནི་སྦྱིན་བདག་ཕྱི་རྒྱལ་གྱི་སྦྱིན་བདག་ཚང་མ་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཆེ། སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རོགས་ཞུ་ལགས། ལོ། དཔེ་མ་རྒྱུད་མི་མང་ཚབ་བྱས་ནས་ཁོ་ཐུགས་རྗེ་ཆེ་སོང་། ཐུགས་རྗེ་ཆེ་སོང་ཞུ། དཔེ་ཁོ་བཀའ་དྲིན་ཤིན་ཏུ་ཆེ་སོང་ཞུ་རོགས་ཞུ་ལགས། ད་བཀྲ་ཤིས་བདེ་ལེགས། རྩི་རོགས་ཅིག་གུ་ཅི། ལགས་སེ། ད་ངས་སྒྲོལ་མ་ལྷ་མོ་ལགས་ལ་བཀའ་འདྲི་ཞུ་གི་ཡིན། སྒྲོལ་མ་ལྷ་མོ་མཚོན་པ་ཡིན་ན་ད་ལྟ་ཁྱེད་རང་ཟླ་བ་གཅིག་ཅིག་ད་ལྟ་ལ་དྭགས་བྱང་ཐང་བསམ་ཡས་ལ་ཡ་ཟླ་བ་གཅིག་སུ་དང་བླངས་ཀྱིས་ད་སློབ་ཕྲུག་ཚོ་ལ་ཕ་གིའི་གི་སློབ་ཕྲུག་ཚོ་ལ་ད་ཅིག་སློབ་ཁྲིད་གནང་ཡ་རེད། དེ་འདྲ་ཞིག་གནང་རེད། སོང་ཙང་བྱང་ཐང་མཚོན་པ་ཡིན་ན་གནམ་གཤིས་ཀྱི་ཆ་ནས་རེད། ད་ག་ནང་བཞིན་ང་རང་ཚོ་གི་དུས་རྒྱུན་གྱི་འཚོ་བ་དང་ད་ཏོག་ཙམ་མ་འདྲ་བ་ཆགས་བསྡད་ཀྱི་ཡོད་ར། དེ་ཞུ་དུས་ཅིག་ཁྱེད་རང་ངོས་ནས་ཅིག་ད་ཕ་གི་ལ་ཟླ་བ་གཅིག་ཟིན་ག་ད་དང་བླངས་ཀྱི་ད་དགེ་རྒན་གནང་ཡ་དེ་འདྲའི་ཐག་གཅོད་ག་འདྲས་བྱུང་བ་རེད། ལ་དང་པོ་དེ་ངའི་གྲོགས་མོ་ཞིག་འགྲོ་རེད་ར། ཕ་ལ་དགེ་རྒན་བྱེད་ག་ཨ་ནི་ང་ལ་དྭགས་ལ་སྐྱེས་པ་རེད། ཡིན་ནའི་ང་བོད་པ་ལ་དྭགས་ལ་ཡོད་པའི་འབྲོག་པ་དེ་ཚོ་འཚོ་བ་ག་འདྲ་ཡོད་དེ་འདྲ་གང་ང་ཁྱོན་ནས་གོ་རྟོགས་མེད་རེད་པ། ཨ་ནི་དེའི་བྱས་ཀྱང་ངའི་གྲོགས་མོ་འགྲོ་ཚར་བའི་རྗེས་ལ་ཨ་ནི་ད་ལྟ་སློབ་གྲྭ་གུར་གྱི་སློབ་གྲྭ་ཨ་ནི་འགོ་འཛུགས་མཁན་ཅོ་ཙི་དོན་ལྡན་ལགས་ལ་ཨ་ནི་འབྲེལ་བ་བྱས་རྗེས་ང་ལས་འདོད་པ་ཡོད་ལབ་ཡིན་པ། ག་ལབ་ན་ང་ཕ་ལ་སློབ་ཁྲིད་བྱས་འདོད་པ་ཡོད། ཨ་ནི་མཉམ་དུ་ང་དུས་རྒྱུན་དུ་ཨ་ནི་ས་ཆ་གསར་པ་མཐོང་ཡ་དགའ་བོ་ཡོད་རེད་པ། ཨ་ནི་མི་གསར་པ་ཐུག་ཡ་ཨ་ནི་ཨིན་ཝའི་རོན་མེན་ཊི་གསར་པ་དེ་འདྲ་ལ་དཔེ་དགའ་བོ་ཡོད་ར། ཨ་ནི་འོ་འདི་འདྲ་བྱས་རྗེས་ཨ་ནི་ཐག་གཅོད་བྱུང་སོང་ལགས། ལགས་སེ། ཁྱེད་རང་གིས་ལྷག་པར་དུ་ཁྱེད་རང་གིས་ད་ཕ་གི་ལ་ཕེབས་བྱས་སློབ་ཁྲིད་ཟླ་བ་གཅིག་རིང་སློབ་ཁྲིད་གནང་ནས་བཞུགས་དུས་ཕྱིས་སུ་ཁྱེད་རང་གིས་ད་འདིའི་ཐད་ལ་ད་བརྙན་ཐུང་མང་པོ་ཅིག་གཅིག་རྗེས་གཉིས་མཐུད་དུ་ཅིག་ད་འདོན་སྤེལ་གནང་ཡོད་རེད། མང་ཚོགས་ཀྱིས་ད་བརྙན་ཐུང་འདི་གའི་གཟིགས་དུས་བྱང་ཐང་ཁུལ་གྱི་ད་འབྲོག་པའི་གི་གནས་སྟངས་རེད། ད་ག་ནང་བཞིན་ཁོ་རང་ཚོ་གི་སློབ་ཕྲུག་ཚོའི་གི་གནས་སྟངས་དང་ད་སྒོ་ཕྱུགས་སེམས་ཅན་དེ་གའི་ལ་ཅིག་གནམ་གཤིས་གྲང་ངར་ཧ་ཅང་ཆེ་བའི་སྐབས་སུ་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་འདི་གའི་ཅིག་ཤེས་རྟོགས་ཐུབ་པ་བྱུང་ཡོད་རེད་བ། དེའི་རྗེས་ལ་མང་ཚོགས་ཁག་ཅིག་གིས་ཁྱེད་རང་ལ་ཁོ་རང་ཚོའི་ཆེད་དུ་ད་འདུག་ཞལ་འདེབས་མང་པོ་ཅིག་ཐོབ་དུས་སོ་སོ་སྒེར་ལ་ཅིག་ཚོར་སྣང་ག་རེ་བྱུང་སོང་། དེ་འདྲས་ཅིག་བྱུང་གི་རེད་བསམ་བསམ་བྱུང་སོང་བས། དྲང་པོ་བཤད་པ་ན་ང་དེ་འདྲའི་རྩ་བ་ཉིད་ནས་བསམ་མ་སོང་ར། ད་དེ་འདྲའི་རོགས་པ་འབྱོར་གྱི་རེད་ལབ་ད་དེ་འདྲའི་བསམ་བློ་འཁོར་འཁོར་མ་སོང་ར། ཨ་ནི་རོགས་པ་འབྱོར་དུས་ད་ང་ད་དངོས་གནས་ཡོད་དགའ། ག་ལབ་ན་ང་ཕ་ལ་དཀའ་ངལ་དེ་གང་ཚ་མཐོང་རོགས་ཡ། ཨ་ནི་ཕ་ལ་ད་རོགས་པ་འབྱོར་གྱི་འདུག་ད་ང་ར་གོ་རྟོགས་བྱུང་དུས་ད་ང་ར་དཔེ་དགའ་བོ་བྱུང་སོང་། ཨ་ནི་ད་གཙོ་བོ་ད་མི་མང་པོ་ཅིག་གིས་འབྲེལ་བ་བྱེད་བྱས་ཨ་ནི་ང་ལ་ཨ་ནི་རོགས་པ་བྱེད་འདོད་པ་ཡོད་ལབ་དུས་དངོས་གནས་ང་དཔེ་མ་སྲིད་དགའ་སོང་ར། ཨ་ནི་འདི་ག་མི་མང་པོ་ཅིག་གིས་ཨ་ནི་ཡིད་ཆེས་བྱེད་བྱས་དངུལ་བསྐུར་དུས་ཨ་ནི་ཕ་ལ་དངོས་གནས་ཀྱི་དཀའ་ངལ་ཡིན་པ་དང་དེ་ཚང་མ་ང་ར་ད་མཐོང་ཡོད་རེད་བ་ཡ། ཨ་ནི་འོན་ཙང་ད་ཕ་ལ་རོགས་པ་བྱེད་ཐུབ་ཡ་རེད་འདུག་ཟེར་ནས་ཨ་ནི་ཚོར་བ་སྐྱེས་བྱས་ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་། ཉིད་ཀྱིས་བཀའ་འདྲི་ཞུ་ཡ་ལ་ཡ་ད་རྣམ་པ་ཚོ་ཡུ་ཊུབ་བརྙན་ཐུང་བཟོས་བྱས་ཡུ་ཊུབ་ཀྱི་ལ་འདུག་བྱ་ཡི་ཡོད་རེད། སོང་ཙང་ཡུ་ཊུབ་ནས་ཡོང་ཁུངས་ཅིག་བྱུང་གི་ཡོད་རེད་བ། རྣམ་པ་ཚོ་ལ་འདི་ག་འདྲ་རེ་བ་ཆགས་ཀྱི་ཡོད་རེད། ད་དེ་དེ་འདྲ་རེད། སྔོན་མ་ངེད་ཀྱིས་བརྙན་ཐུང་མང་པོ་ཅིག་ནང་ལ་ལབ་ཡིན་རོ། ཅིག་གིས་བརྙན་ཐུང་བཟོ་དུས་སྐབས་སུ་ལ་དང་པོ་ཡུ་ཊུབ་འགོ་བཙུགས་པ་དང་ཁྱོད་རང་ཅིག་རག་གི་རེད་ལབ་ན་དེ་འདྲ་རག་ཡ་གང་ཡོད་མ་རེད། ལས་ཀ་ག་རེ་ཡིན་ནའི་ཅིག་དཀའ་ལས་རྒྱག་དགོས་རེད། དུས་ཚོད་ཅིག་བཏང་དགོས་རེད་རོ། ཅིག་གིས་ཡུ་ཊུབ་ཁོ་རང་ཚོ་ལ་པོ་ལི་སི་ཞིག་ཡོད་རེད། ཁྱོད་རང་སབ་སི་ཀ་རའི་བར་1000་བརྒལ་ཡ་དང་ད་ག་ནང་བཞིན་གྱི་ཝ་ཆ་ཨ་ཝར་4000་བརྒལ་ཡ་ལབ་ཡ་དེ་འདྲས་ཁོ་ཚོ་གི་གནས་སྟངས་མང་པོ་ཅིག་བཞག་ཡོད་རེད། ཨ་ནི་འདུག་སེ་བཟོས་རོ། ཨ་ནི་བཟོ་དུས་སྐབས་སུ་ད་ང་འདྲ་ཆ་ན་ལོ་4་འགྲོ་གི་རོ། ལོ་བཟོས་ནས་ལོ་4་འགྲོ་གི་ཡོད། ཨ་ནི་གཅིག་གིས་བརྙན་ཐུང་ཁ་ཤས་ཡང་འཁྲུག་གི་ཡོད་ས་རེད། སབ་སི་ཀ་རའི་བར་མང་པོ་ཡོད་ན་ཨ་ནི་དངུལ་མང་པོ་རག་གི་རེད་ལབ་ཡ་དེ་འདྲའི་གལ་དགོས་ཀྱི་མ་རེད་རོ། ཨ་ནི་དངུལ་རག་སྟངས་དེ་ཁྱབ་བསྒྲགས་ཀྱི་བརྒྱུད་ནས་རག་གི་ཡོད་རེད་རོ། ཁྱབ་བསྒྲགས་ཀྱི་བརྒྱུད་ནས་རག་གི་ཡོད་རེད། ཨ་ནི་དངུལ་དེ་ཡང་ཨ་ནི་གཅིག་གིས་ཁྱོད་རང་གི་ལྟ་མཁན་ག་གམ་ཞིག་གིས་མང་ང་རག་པ་ཡིན་ན་བིའུ་ལབ་ཡོད་རོ། ང་ཚོ་གི་བིའུ་ག་གམ་ཞིག་མང་ང་རག་པ་ཡིན་ན་དེ་གམ་ཞིག་གིས་དངུལ་གཅིག་གིས་སོ་སོ་ལ་བྱུང་ཡ་དེ་གི་དེ་ཞིག་མང་ང་བྱུང་གི་རེད། དཔེར་ན་ཆ་བཞག་ངས་རོབ་ཚོད་འདྲ་ཞིག་ལབ་པ་ཡིན་ན་ག་ཅིག་ལབ་ན་ང་ཚོ་ཟླ་བ་དཔེར་ན་ང་ཚོ་གཞུང་གི་ལས་ཀ་འདྲ་བྱེད་ཀྱི་ཡོད་ན་ག་ལས་ཀ་དགེ་རྒན་ལས་ཀ་ག་རེ་བྱེད་ན་ཟླ་བ་1་ལ་སྒོར་མོ་10000་རག་ཡོད་ན་10000་རྟག་པར་རག་བསྡད་ཡོད་རོ། དེ་འདྲས་མ་རེད་རོ། ཡུ་ཊུབ་ནང་ལོགས་ལ་གཅིག་གིས་ཟླ་བ་ཟླ་བ་གཞིར་བཟུང་ལ་དངུལ་ཕར་ཚུར་འགྱུར་བ་འགྲོ། དཔེར་ དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་ངེད་ཀྱི་ཟླ་བ་གཅིག་ལ་ནང་ལ་བརྙན་ཐུང་བཟོས་ནས་ད་ཅིག་གི་གོང་འདྲ་བོ་ཅིག་ངས་དཀྱིལ་མ་འདྲ་བོ་ཅིག་ལབ་པ་ཡིན་ན་ལས་སྟོང་ཕྲག་20་དང་30་གཡས་གཡོན་དེ་བ་ལ་བསྡད་ཀྱི་རེད། སྟོང་ཕྲག་30་ད་ཡག་པོ་འདྲ་བོ་ཆགས་པ་ཡིན་ན་སྟོང་ཕྲག་40་50་ཡག་ག་ཚོད་ཡག་འགྲོ་ཡ་ཡོད་རེད། ད་སོ་སོ་གི་ལས་ཀ་དཀའ་ལས་ག་ཚོད་རྒྱག་སོ་སོ་གི་ཅིག་གི་ཀོན་ཊེན་ཊི་ལ་རག་ལས་ཀྱི་རེད་བ། ནང་ལོགས་གཟུངས་གཞུག་དེ་ཡག་པོ་ཡོད་པ་ཡིན་ན་དེ་ལས་མང་ང་ཅིག་བཟོ་ཡས་ཀྱི་ནུས་པ་དེ་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡིན། ལགས་སོ། ད་ང་འདྲ་བོ་ཡིན་ན་ཡུ་ཊུབ་གི་ད་དངུལ་བྱོས་ར། གས་འདི་མང་པོ་དེ་འདྲ་གས་ཡོད་མ་རེད། ག་རེ་ལབ་ན་ང་འདི་བི་ཌི་ཡོ་བརྙན་ཐུང་མང་པོ་བཟོས་ཐུབ་ཀྱི་མི་འདུག་ར། ཨ་ནི་འདི་ག་ལས་ཀ་འགྲོ་བྱས་ཨ་ནི་འདི་ག་ལ་འདི་ཀོན་ཊེན་ཊི་པི་མང་པོ་ར་འདི་འཚོལ་ག་འདི་ད་སྙིང་རྗེ་ཡུ་ཊུབ་བཟོས་ལ་ལས་སླ་པོ་ཡོད་མ་ར། ཀོན་ཊེན་ཊི་ཡག་པོ་འཚོལ་དགོས་ར་མ་རེད། ཡག་པོ་འཚོལ་ན་ནི་མི་ལྟ་མཁན་རག་གི་ར། གཞན་ཡང་ཡུ་ཊུབ་འདི་ད་ག་ཆོ་མེད་ཀྱི་འགྲོ་སོང་ན་མི་ལྟ་མཁན་རག་གི་མ་རེད། ཨ་ནི་འོ་འདི་འདྲ་བོ་ཆགས་ཀྱི་ར། འོ་འདི་འདྲ་བོ་རེད། ང་ཡིན་ན་དེ་འདྲའི་ཀོན་ཊེན་ཊི་མང་པོ་འཚོལ་འགྲོ་དུས་མི་རག་ན་ཨ་ནི་བཟོ་གི་ཡོད་ར། འོ་འདི་འདྲ་བོ་རེད། ཨ་ནི་ཟླ་བ་གཅིག་ལ་གཅིག་གཉིས་འདྲ་བོ་བཟོ་གི་ཡོད་ན་ཨ་ནི་འདི་ལ་གས་དངུལ་གས་རག་གི་མ་རེད་དེ་འདྲས། ང་འདྲ་བོ་ཆ་མཚོན་པ་ན་ད་ཨེ་འདྲ་བོ་རེད་ར། ཡུ་ཊུབ་ནས་ད་ལྟ་བར་དུ་ཨ་ནི་དངུལ་ཡག་པོ་ད་འབྱོར་སོང་ར། ཡིན་ནའི་ད་ཡུ་ཊུབ་ནང་ལ་ག་ཚོད་ཀྱི་མང་བླུགས་ན་འདི་གམ་གྱི་ད་དངུལ་ཡག་འབྱོར་གི་རེད་ར། ཡིན་ནའི་ད་ང་འདྲ་བོ་ཆ་མཚོན་པ་ན་ང་ཡོ་ཧེ་མང་པོ་བླུགས་ཐུབ་མི་འདུག་ར། ད་ཡིན་ནའི་ཡུ་ཊུབ་བརྒྱུད་ནས་ཨ་ནི་དངུལ་ད་ག་ལ་ང་ཚོ་ཡག་པོ་རག་གི་འདུག་ཟེར་ལ། ལགས་སོ། ད་ངས་རྣམ་པ་གསུམ་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་ཚོ་གསུམ་ཀ་འདྲ་བོ་ཞིག་ད་ལྟ་སྤྱི་ཚོགས་ལ་འདུག་སེ་ཕན་པའི་ད་ལས་དོན་གནང་ཡ་ད་དེ་འདྲས་དེ་སྔ་འདུག་སེ་གནང་ཡོད་རེད། སོང་ཙང་དེ་འདྲས་གནང་བའི་སྐབས་སུ་ལ་ཡ་ད་ད་ལྟ་བརྙན་ཐུང་གཟིགས་མཁན་རེད། ཁོ་རང་ཚོ་གིས་ཞལ་འདེབས་མང་པོ་ཞིག་གནང་གི་འདུག་བ། སོང་ཙང་འདི་དེ་འདྲས་ཡང་ཞལ་འདེབས་དེ་འདྲས་བྱུང་བའི་སྐབས་སུ་ཅིག་དངུལ་དེ་གའི་བགོ་འགྲེམས་གནང་ཡ་རེད། དངུལ་ལེན་ག་དངུལ་སོ་སོ་ངོས་ནས་ད་དངུལ་ལེན་ག་འགྲོ་བའི་སྐབས་སུ་རེད། ཅིག་འདིའི་བར་ལ་ཡང་དཀའ་ངལ་དེ་འདྲས་ཡང་ག་རེ་འཕྲད་ཀྱི་འདུག་བས། དཀའ་ངལ་ལབ་ན་པ་ར་པ་ར་ལ་ཏོག་ཙམ་ད་ཕ་གི་ངེད་ཀྱི་དངུལ་འདི་ཕ་གི་ལ་ཁོང་ཚོ་ལ་ཕ་གི་ནམ་བར་སྤྲད་ཚང་མ་བྱེད་དུས་གོ་དུ་ཕ་གི་ལ་ནི་མི་མང་རྣམ་པ་གིས་གཅིག་བཏང་དུས་གོ་དུ་དེབ་གཅིག་ལ་བཏང་དུས་གོ་དུ་ཁོང་ཚོ་མཚམས་མཚམས་ཁ་ཤས་ཁ་ཅིག་མིས་ཆགས་ལེན་མ་ཐུབ་དྲན་པ་བརྗེད་ཨེ་འདྲ་ཆགས་སྐྱོན་འདྲ་ཁ་ཤས་ཤིག་ཆགས་སོང་ར། ཡིན་ནའི་ཡང་རྗེས་ལ་ཡང་ངེད་ཀྱི་ཕ་ལ་སྤྲད་བྱས། ཁྱོད་འདི་ལེན་མི་འདུག་ད་འདི་ལེན་ག་རྒྱུག་ཨེ་འདྲ་འདྲ་བོ་ལབ་བྱས་ནི་ཁོང་ཚོ་གིས་ཡང་ལེན། ཡང་མཚམས་མཚམས་མིང་ཏོག་ཙམ་ཞིག་མིས་ཆགས་སྐྱོན་འདུག་ཡང་ངེད་ཀྱི་ཕར་འགྲིག་ཚུར་འགྲིག་ཕྱིན་ཙང་རྗེས་ལ་ཚང་མ་འགྲིག་འགྲོ་འདུག་ད་ལྟ་བར་དུ་ཨེ་འདྲ་ཞེད་སྣང་ཚ་བོ་བེད་སྐྱེལ་དཀའ་ངལ་ཆགས་མ་སོང་། ཨ་ལས་ད་འདི་དངུལ་འདི་སླེབས་དུས་སྐབས་སུ་ལ་དཀའ་ངལ་གཙོ་བོ་ད་ལྟ་ཀུན་བཟང་ལགས་ལབ་པ་ནང་བཞིན་གྱི་མིང་ནོར་ཡ་ལ་སོགས་པ་དང་ཨ་ནི་གཅིག་གི་མང་ཆེ་ཅིག་ད་ལྟའི་ཆ་ལ་ཝེ་སི་ཊརན་ཡུ་ནི་ཡན་བེད་སྤྱོད་བྱེད་ཀྱི་འདུག་ཝེ་སི་ཊརན་ཡུ་ནི་ཡན་བེད་སྤྱོད་བྱེད་དུས་སྐབས་སུ་ལ་མི་གཅིག་ལ་ལོ་གཅིག་ལ་ཐེངས་མ་30་མ་ཞིག་ལེན་ཆོག་གི་མ་རེད་ཝེ་སི་ཊརན་ཡུ་ནི་ཡན། ད་འདི་རྫོགས་པ་ཡིན་ན། ཨ་ནི་ད་ཁྱོད་རང་ཕར་ཕྱོགས་འབྲོག་པ་ཆུ་དེ་ཡང་ཁྱོད་རང་མི་གཞན་པ་ཅིག་འཚོལ་ག་འགྲོ། མི་དེ་གཟི་བརྗིད་ཡོད་ས། སོ་སོ་སྤུན་ཀྱག་འགྲོ་ཅིག་དེ་འདྲས་འཚོལ་ཡང་དེ་འདྲས་ཚུར་སྐད་བཏང་ཁོ་རང་ཚོ་དངུལ་ལེན་བཅུག་ཨ་ནི་ཡང་སྐབས་རེ་ཅིག་གིས་དངུལ་ཁང་ནས་བརྒྱུད་ནས་བསྐུར་གི་འདུག་ཨ། དངུལ་ཁང་བརྒྱུད་ནས་བསྐུར་དུས་སྐབས་སུ་ལ་ཡང་དཔེར་ན་ང་ཚོ་ད་བིར་དེ་གཡས་གཡོན་དེ་བ་ཆ་བཞག་པ་ན། དངུལ་ཁང་དེ་ང་ཚོ་བིར་ཁོ་རང་ནང་ལོགས་ལ་ཡོད་མ་རེད་བ། གཅིག་མ་ཞིག་ལོ་ཀལ་གི་ཀང་ར་བེང་མ་ཞིག་དེ་ནི་མ་ཡང་ཅོན་ཏ་ར་འགྲོ་རེད། པན་ཇབ་དང་SBI་ཡོད་རེད་བ། དེ་པན་ཇབ་འགྲོ་ཆ་བཞག་པ་ན་དཀོན་མཆོག་གསུམ་ལའིན་གཅིག་སྒྲིག་དུས་སྐབས་སུ་ལ་ཆུ་ཚོད་1-2་ལྷག་ཞིག་འདུག་ཚེ་ཕྱི་ལོགས་ལ་དངུལ་སྟོན་ག་འགྲོ་དུས་སྐབས་སུ་ང་དེ་འདྲའི་ཆགས་མྱོང་རེད་བ། དངུལ་སྟོན་ག་འགྲོ་དུས་སྐབས་སུ་ལ་གཅིག་གི་ནད་ཡམས་འདིའི་གི་དཀྱིལ་མ་ལ་ཡང་ཕར་འགྲོ་དུས་སྐབས་སུ་ལ་ཡང་ཏོག་ཙམ་དམིགས་བསལ་གྱི་ཐང་དངུལ་བསྐུར་མཁན་མང་ཆེ་བ་ཅིག་ནད་ཡམས་འདིའི་སྐབས་པར་ལུ་བྱུང་སོང་བ། དེ་ང་ཚོ་ཕྱི་ལོགས་ལ་འགྲོ་ཡ་ཆེ་གཅིག་གི་ཕྱི་ལོགས་ལ་འགྲོ་ཡ་ཆེ་ཨ་ནི་མི་གཅིག་གི་དངུལ་ཁང་འགྲོ་དུས་སྐབས་སུ་ལ་རྒྱ་གར་དེ་ཚོ་ཏོག་ཙམ་ཡ་མེད་འདྲ་བོ་རེད་འདུག་ཁོང་ཚོ་ཁ་རས་མ་གོན་ཡ་འདྲ་བོ་ད་དེ་དཀྱིལ་མ་འུ་ཚོ་ཀྱང་འགྲོ་ཤག་གོ་ད་དེ་ཆ་ཚང་ཅིག་ད་སོ་སོའི་འོ་དེ་འདྲའི་འདྲ་བོ་ཅིག་འདི་མ་གཏོགས་དམིགས་བསལ་གྱི་དཀའ་ངལ་དེ་འདྲའི་ཤུགས་ཆེན་པོ་འདྲ་བོ་ཅིག་འཕྲད་མ་སོང་ལ། ང་འདྲ་བོ་ན་ད་དཀའ་ངལ་ལབ་ན་དེ་འདྲ་རེད། ད་ཕྱི་རྒྱལ་ནས་དངུལ་མང་པོ་འབྱོར་དུས་ཨ་ནི་ལ་དྭགས་ར་ཝེ་སི་ཊརན་ཡུ་ནི་ཡན་དགུན་ཁ་ལ་ཡོད་མ་རེད་ར། ཨ་ནི་དངུལ་གང་ཟག་ཨ་ནི་པོ་སི་ཊི་ཨོ་ཕིས་ནས་ཨ་ནི་ཝི་ཌྲོ་བྱ་འགྲོ་རེད། ཨ་ནི་པོ་སི་ཊི་ཨོ་ཕིས་ནས་ཉི་མ་གཅིག་ལ་ཐེངས་མ་གཅིག་མ་གཏོགས་ཝི་ཌྲོ་བྱེད་ཆོག་མ་རེད་མི་གཅིག་ལ་རེད་བ། ཨ་ནི་ད་ཕར་ལ་ཨ་ཀའུན་ཊི་བྱེད་འོ་རེད། ཨ་ནི་ཉི་མ་རྟག་པར་ང་ཉི་མ་རྟག་པར་ད་བདུན་ཕྲག་གཉིས་གསུམ་ཉི་མ་རྟག་པར་ཕར་ལ་པོ་སི་ཊི་ཨོ་ཕིས་ལ་དངུལ་གཏོང་ག་འགྲོ་གི་ཡོད་ར། ད་འོ་འདི་གི་དེ་དཀའ་ངལ་འདྲ་བོ་འཕྲད་སོང་ར། ཨ་ནི་གཞན་པ་ངའི་ནང་མི་གང་ག་ཡིན་མཉམ་དུ་དངུལ་བསྡུ་རུབ་བྱས་ད་གང་ཟག་ཨ་ནི་པཱ་ལགས་ལགས་གང་ཟག་མཉམ་དུ་རོགས་པ་བྱེད་ཀྱི་ཡོད་དུས་ཨ་ནི་དམིགས་བསལ་ད་དཀའ་ངལ་འཕྲད་མི་འདུག་ལ། ལགས་སེ། ལགས་སེ། ད་རྣམ་པ་གསུམ་མཚོན་པ་ཡིན་ན་ཅིག་ད་ཡུ་ཊུབ་བརྙན་ཐུང་བཟོས་བྱས་ཡུ་ཊུབ་ཐོག་ལ་འདུག་བཞག་གི་ཡོད་རེད། རྒྱལ་མཚན་ལགས་མཚོན་པ་ཡིན་ན་2017་ལོ་ལ་ད་ལྟ་བརྙན་ཐུང་ཐོག་མ་བཟོས་པ་ཅིག་ཆགས་ཀྱི་འདུག་སྒྲོལ་མ་ལྷ་མོ་ལགས་དང་ཀུན་བཟང་སྒྲོལ་མ་ལགས་མཚོན་པ་ཡིན་ན་རྣམ་པ་གཉིས་ཀ་འདྲ་བོ་ཅིག་2020་ལོ་ལ་འགོ་བཙུགས་བཞག་ར། སོང་ཙང་རྣམ་པ་གསུམ་གྱིས་ཅིག་ཡུ་ཊུབ་ཀྱི་ད་དྲ་རྒྱ་འདུག་བེད་སྤྱོད་བྱས་བྱས་བརྙན་ཐུང་བཟོ་ཡ་གི་ཐོག་མ་གི་དམིགས་ཡུལ་འདྲ་བོ་ཅིག་ག་རེ་བཟུང་ནས་རྣམ་པ་ཚོས་འགོ་བཙུགས་ཡིན། ཨ་ལས་ད་ངའི་ག་ཅིག་དེ་དེ་འདྲ་རེད། སྔོན་མ་ང་དགེ་རྒན་རེད་བ། བོད་ཁྱིམ་ཅོན་ཏ་ར་དགེ་རྒན་ཡིན་དུས་སྐབས་སུ་དམིགས་བསལ་གྱི་བོད་ཡིག་དགེ་རྒན་ཡིན་དུས་སྐབས་སུ་ལ་ང་འདུག་བོད་ཡིག་བསླབ་གར་འགྲོ་དུས་སྐབས་སུ་ལ་ང་ཚོ་ལ་ད་ཅིག་གི་བོད་སྐད་ཀྱི་ཐོག་ནས་ང་ཚོ་གི་དཔེར་ན་ཨིན་ཇི་དགེ་རྒན་འདྲ་བོ་དང་དཔེ་སྐྱིད་པོ་རེད། ཁོང་ཚོ་ཡུ་ཊུབ་ནང་འཚོལ་བ་དང་ལམ་སང་ཕྲུ་གུ་ལ་སྟོན་ཆོག་ཆོག་བསླབ་ཆོག་ཆོག་ཡོད་རེད་བ། ང་ཚོའི་དུས་ཚོད་སྐབས་སུ་ལ་ཡོད་མ་རེད་ད། བོད་པ་ནི་མར་ལྟ་དུས་སྐབས་སུ་དཔེ་དཀོན་པོ་རེད། དཔེ་ཉུང་ཉུང་། ད་ངས་འདི་ཁོ་རང་ག་ལ་ཤུགས་རྒྱག་ཡ་བྱས་ནས་དང་པོ་ཅིག་གི་གསལ་བྱེད་30་ལབ་ཡ་དང་དབྱངས་ལབ་ཡ་དང་འདོགས་ཅན་མགོ་ཅན་འདི་ཚོ་འདུག་བྱས་ནས་བཟོས་རེད་ད། ཨ་ནི་དེ་རིང་གི་བརྙན་ཐུང་འདིའི་ནང་ལ་ཨ་ནི་ང་ཚོའི་བོད་ཡིག་གི་ད་ལྟ་མགོ་ཅན་གསུམ། ར་མགོ་ལ་མགོ་ས་མགོ་དེ་ཚོ་གསུམ་གྱི་ནང་ལོགས་ནས་ཨ་ནི་དམིགས་བསལ་གྱི་དེ་རིང་གི་བརྗོད་གཞི་འདི་ར་མགོ་ཆགས་འགྲོ་གི་འདུག་ར་མགོ་12་མར་འདུག་ངོ་སྤྲོད་ཞུས་པ་ཡིན་ན། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ད་འདུག་བཟོ་གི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 ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་འདྲ་བོ་ཞིག་ཆགས། དངོས་འགོ་བཙུགས་སྟངས་དེ་དེ་འདྲ་འདྲ་བོ་ཞིག་རེད། དགེ་རྒན་གྱི་བརྒྱུད་ནས་ཅིག་གི་བོད་སྐད་ཐོག་ནས་ཅིག་བཟོས་འབྱོར་བ་དེ་འདྲ་འདྲ་བོ་ཅིག་ངེད་ཀྱིས་འགོ་བཙུགས་ཡིན་ལ། ང་འདྲ་བོ་ཡིན་ན་ད་འདྲའི་དམིགས་ཡུལ་དེ་འདྲ་གང་ཡང་མེད་རོ། ཡང་འདྲའི་ད་དེ་འདྲ་ཡུ་ཊུབ་དེ་དྲ་རྒྱ་དེ་བཟོ་ཡས་ཀྱི་ང་དམིགས་ཡུལ་དེ་འདྲ་གང་ཡང་མེད། ད་འདི་ག་འདྲས་ཆགས་ལབ་ན་ནི་ངེད་ཀྱི་སྤུན་ཀྱག་ཆུང་བ་ཨ་བུ་ཀརྨ་ཁོ་རང་གི་བརྒྱུད་ནས་ཨ་ནི་ང་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཨ་ནི་དེ་ལ་སླེབས་བྱས་ཨ་རི་ལ་སླེབས་བྱས་ཨ་ནི་ངེད་ཀྱི་རོགས་པ་བྱེད་ཡས་ཀྱི་ཨ་ནི་གོ་སྐབས་འདི་རག་རོ་བ། ཨ་ནི་ངེད་ཀྱི་འོང་འདུག་ཟེར་ནས་རོགས་པ་བྱེད་འདི་ག་ལ་ང་པེན་ཌེ་མིག་ཆགས་དེར་ལས་ཀ་ཡོད་མ་རེད་བ། ད་ལས་ཀ་འགོ་མ་བཙུགས་བར་དུ་རོ་ང་རང་རོགས་པ་ག་ཚོད་བྱེད་ཐུབ་ཐུབ་འདི་ང་བྱེད་ཀྱི་བསམ་སོང་། སེམས་པ་ནང་ལ་འོ་འདི་གླེང་ནས་ངེད་ཀྱི་རོ་ཨ་ནི་མི་ཚང་ཁ་ཤས་ཅིག་ལ་རོགས་པ་བྱེད་ཐུབ་སོང་རོ། ད་ད་ལྟ་ག་ལེ་ག་ལེ་ཏེག་ཏེག་བྱེད་འདི་ལས་ད་ལྟ་དམིགས་ཡུལ་རྦད་ལ་ད་ལྟ་ང་ལབ་ཐུབ་མི་འདུག་ང་འདྲ་ན་ཨ་ནི་དང་པོ་བརྙན་ཐུང་བཟོ་དུས་དམིགས་ཡུལ་ཆེན་པོ་འདི་འདྲའི་ཅང་མེད་ར། ཨ་ནི་དང་པོ་བརྙན་ཐུང་བཟོ་དུས་ཨ་ནི་ད་ངེད་ཀྱི་བརྙན་ཐུང་དང་པོ་འདི་ཨ་ནི་Stray Dogs ལ་ཁ་ལག་སྤྲད་རྒྱུ་འདྲ་ཅིག་ཡོད་རེད་ར། ཨ་ནི་ལོག་ཌའུན་དུས་ཚོད་འདི་ལ་ཨ་ནི་ཟ་ཁང་དང་ཚོང་ཁང་ཚང་མ་སྒོ་བརྒྱབ་དུས་ད་ང་ཚོ་ལ་དྭགས་གཅིག་པུ་མ་རེད་ར། ས་ཆ་གང་ག་ལ་ཨ་ནི་Stray Dogs ད་དཔེ་མང་པོ་ཡོད་བསམ་གྱི་འདུག་ར། ཨ་ནི་ང་ཚོ་ནང་མིའི་ངོས་ནས་ཨ་ནི་ཁ་ལག་སྤྲད་འགྲོ་མང་པོ་དཔེ་བྱེད་ཀྱི་ཡོད་ར། ཨ་ནི་འདི་འདྲའི་འདྲ་བསམ་ས་དེ་ཤེས་པས་ན་ངེད་ཀྱི་བརྙན་ཐུང་འདྲ་བཟོས་པ་ཡིན་ན་མི་ཚོ་གཟིགས་པ་ཡིན་ན་ཨ་ནི་ཁོ་ཚོས་ཨ་ནི་མོ་ཊི་ཝེ་ཊི་བྱེད་བྱས་ཨ་ནི་ཁོ་རང་ཚོའི་ཉེ་འཁོར་ལ་ཡོད་པའི་ཨ་ནི་སེམས་ཅན་ཁྱི་དང་ག་རེ་ཡིན་ནའི་འདི་ཚོ་ལ་ཁ་ལག་ཅིག་སྤྲད་ཀྱི་རེད་འགྲོ་བསམ་ནས་འདི་འདྲའི་འདྲ་བྱས་བྱས་ཨ་ནི་དང་པོ་འདི་བཟོས། ལགས་སོ། ད་ལྟ་ངའི་དྲི་བ་དེ་ཀུན་བཟང་སྒྲོལ་མ་ལགས་ལ་ཞུ་གི་ཡིན། ད་ལྟ་ཀུན་བཟང་ལགས་མཚོན་པ་ཡིན་ན་ད་ལྟ་ཐོག་མར་བརྙན་ཐུང་བཟོས་པའི་སྐབས་སུ་ལ་ཁྱེད་རང་གིས་ད་ལྟ་དཔལ་འབྱོར་དཀའ་ངལ་འཕྲད་པ་རེད། དེ་གས་ལ་རོགས་པ་གནང་རེད། རོགས་པ་དེ་ཅིག་མི་གིས་ཞལ་འདེབས་ཕུལ་ཡ་དེ་ཕོན་ཆེན་པོ་བྱུང་འདུག་བ། དེའི་ཐད་ལ་བོད་མི་སྒྲིག་འཛུགས་ནས་བཞེངས་ཕྱོགས་ཅིག་ཡོང་སོང་བ། དེའི་ཐད་ལ་ཁྱེད་རང་ག་རེ་གསུང་ཡ་ཡོད། ད་འདི་ག་ལ་ན་བོད་གཞུང་ཡིན་ན་ད་ཚང་མ་ལག་པ་སྙོབ་ཀྱི་མ་རེད་བ་ཡ། དེ་ཉམ་ཐག་དཔེ་མང་པོ་ཡོད་རེད་བ། གཅིག་གཉིས་མ་རེད། མང་པོ་དཔེ་ཡོད་རེད། ཨ་ནི་གཞུང་ཁོ་རང་ལག་པ་ཚང་མ་སྙོབ་ཀྱི་མེད་ཙང་ཨ་ནི་ང་རང་གི་དང་ང་རང་ཚོ་མི་མང་གི་གཅིག་ཡང་ཕན་ཅིག་ཐོགས་འགྲོ་ན་ཨ་ནི་གཞུང་ལ་ཡང་དཀའ་ངལ་ཏོག་ཙམ་ཉུང་ཆགས་ཀྱི་རེད་བསམ་ནས་འོ་འདི་གི་ང་རང་བསམ་བློ་འཁོར་ནས་ད་རོགས་པ་བྱེད་ཡས་ཀྱི་འདི་ཕྱིན་པ། ད་དེ་འདྲས་ཀྱི་དགོངས་པ་བཞེས་ཙང་ཁྱེད་རང་གིས་ད་མུ་མཐུད་ནས་ཁོ་རང་ཚོ་ལ་འདུག་ཕྱག་རོགས་གནང་བསྡད་པ་ཆགས་ཀྱི་ཡོད་རེད་བ། རེད། གང་ཡིན་ན་ཁོང་ཚོ་ལ་ཚང་མ་ག་ལ་འོར་ད་དཔལ་འབྱོར་གྱི་གཞུང་གི་རོགས་པ་བྱེད་ཀྱི་ཡོད་མ་རེད་ལབ་དགོས་མ་རེད། རོགས་པ་ག་དུས་ནས་ཉམ་ཐག་ཚང་མ་ལ་རོགས་པ་ཡོད་པ་རེད་ར། ཡིན་ན་ཡང་ཁོང་ཚོ་ལ་དགོས་ཡ་གི་གཅིག་ཡོད་ར། ད་ཟ་ཡ་ཡིན་ན་རེད། བཏུང་ཡ་ཡིན་ན་རེད། གོན་ཡ་ཡིན་ན་རེད། འགྲོ་ཡ་ཡིན་ན་རེད། འགྲོ་སོང་བཏང་ཡ་ཡིན་ན་རེད། འོང་དེ་ཚོ་ཚང་མ་ཡང་འདི་བྱེད་ཐུབ་ཀྱི་མ་རེད་བ། འོང་འདི་བྱས་ནས་ནི་ང་རང་ཚོ་གི་མི་མང་གི་ཡང་ཅིག་བྱས་བཞག་ན་འོང་འདི་བས་ཁོ་རང་ཚོ་ལ་ཕན་ཐོགས་ར། འོང་འདི་ང་རང་བསམ་བློ་འཁོར་སོང་། ལགས་སེ། ཀུན་བཟང་ལགས་ཀྱིས་ད་ལྟ་ད་བར་ལ་ཡ་དཔལ་འབྱོར་གྱི་དཀའ་ངལ་འཕྲད་པ་རེད། ད་ལྟ་ནད་པ་འདུག་གི་ཁོ་རང་ཚོ་ལ་འདུག་ཕྱག་རོགས་ཞུས་ཡོད་རེད། སྤྱིར་བཏང་གི་ཀུན་བཟང་ལགས་ངོས་ནས་ཡང་ད་ལྟ་ཆེ་རི་ཊི་ཞུས་འདུག་ཆེ་རི་ཊི་འདི་འདྲའི་དགེ་རྩ་དེ་འདྲ་བཙུགས་ཡ་དེ་འདྲའི་བསམ་བློ་འཁོར་སོང་བས། འདི་ང་བསམ་བློ་ཅིག་འཁོར་མ་སོང་། ཆེ་རི་ཊི་འདྲ་བོ་འདི་ང་ག་ཅི་ནས་འདི་བྱེད་མེད་ལབ་ན། ག་ལ་བར་ཆེ་རི་ཊི་འདྲ་བོ་བཟོས་ན་ལས་ཀ་ཡང་མང་པོ་ཆགས་ཀྱི་ར་རྗེས་ལ་མི་འདས། འདི་ག་ལ་ང་པེན་ཌེ་མིག་ལ་ངེད་ཀྱི་རོགས་པ་བྱེད་ཡ་ཞིག་འདུག་ཌའི་རེག་ཕར་པེ་ཤ་བཏང་ཡ་དང་དེ་བ་ཨ་རིའི་ནང་ལོགས་ལ་བཞུགས་མཁན་ཚང་མ་ཌའི་རེག་ང་ལ་སྤྲད། འོ་དེ་འདྲ་བྱས་ན་ཏིས་ལས་སླ་དུམ་དེ་ཡ་འགྲོ་མཐོང་སོང་ར། ཁ་ན་ཆེ་རི་ཊི་འདྲ་བོ་འགོ་བཙུགས་བྱས་ན་ཡང་རྙོག་དྲ་མང་པོ་ཆགས་ཀྱི་རེད་བ་རྗེས་ལ། ང་འདི་ཡང་རྙོག་དྲ་འདི་འདྲ་མང་པོ་ཡང་ང་སྐྱིད་སྡུག་མེད་ར། འདི་མ་བིན་ཅིག་ཚིག་རྫུན་མ་ཅིག་འདི་ལབ་ན་ཡང་ང་འོ་འདི་དགའ་གི་མེད། ག་ལ་བྱས་ན་ཕར་དྲང་པོ་དྲང་བཞག་ཅིག་ཨ་ནི་འདི་ག་ནང་བཞིན་གྱི་མི་གིས་ཡིད་ཆེས་བྱེད་ཀྱི་རེད་རོ། མ་འོངས་པ་ལས་ཀ་ག་རེ་བྱས་ན་ཡིད་ཆེས་བྱེད་ཀྱི་རེད་བ། ཨ་ནི་ཆེ་རི་ཊི་འདྲ་བོ་བཙུགས་ན་ཡང་ཨོ་ཁེ་ཡང་འདི་ དངུལ་འདི་ག་བ་འགྲོ་གི་ཡོད། ག་བ་བཏང་གི་ཡོད། ཡང་འདི་ཏིས་ང་རང་སྔོན་མ་ནས་བསམ་བློ་བཏང་སྟངས་འདི་འདྲ་བོ་ཅིག་ཡིན། ད་མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ར། ཡང་ང་རང་བསམ་བློ་བཏང་སྟངས་འདི་འདྲ་བོ་ཅིག་ཡིན་པ། ལགས་སེ་ལགས་སེ་ལགས་སེ། ད་ངས་དྲི་བ་འདི་རྒྱལ་མཚན་ལགས་ལ་ཞུ་གི་ཡིན། རྒྱལ་མཚན་ལགས་མཚོན་པ་ཡིན་ན་ད་ད་ལྟ་བརྙན་ཐུང་ད་ད་ལྟ་མང་ད་བར་ལ་ལོ་4་ལྷག་འགྲོ་ཡོད་རེད། ཁྱེད་རང་བརྙན་ཐུང་མང་པོ་ཞིག་བཟོས་འདུག་འདིའི་ནང་ལོགས་ལ་ཡང་སྐབས་རེ་ཡང་ད་ལྟ་ང་ཚོ་ཕ་སྐད་ཉིན་མོ་ལབ་ནི་རེད། ད་ད་ག་ནང་བཞིན་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་ནས་བརྙན་ཐུང་ཁག་ཅིག་བཟོས་འདུག་ཁྱེད་རང་གིས་དུས་རྒྱུན་དུ་ད་ད་ལྟ་བརྙན་ཐུང་ནང་ལ་ད་བཀའ་མོལ་དེ་གའི་གནང་བའི་སྐབས་སུ་བོད་སྐད་གཙང་མ་སྐྱོན་ཡག་གི་ད་འདུག་སེ་འབད་བརྩོན་གནང་གི་འདུག་འདི་ཡང་འདྲ་འདྲ་བོ་རེད། སྤྱིར་བཏང་ང་རང་སྔོན་མ་སློབ་གྲྭ་ལ་འདུག་སེ་ནི་ཅིག་གི་སློབ་གྲྭ་ལ་ཅིག་གི་མ་དགེ་རྒན་ཅིག་ཡིན་དུས་སྐབས་སུ་ལ། འདི་ཡང་བོད་ཡིག་དགེ་རྒན་ཡིན་དུས་སྐབས་སུ་ལ་ག་དུས་ཡིན་ནའི་ད་ཅིག་ལོ་5་ལྷག་ཞིག་ངས་བོད་ཁྱིམ་ཅོན་ཏ་ར་ལ་འདུག་སེ་ནི་ཞབས་ཕྱི་ཞུས་ཡིན་རོ། ཡིན་དུས་སྐབས་སུ་ལ་ད་སྐད་ཆ་མང་ཆེ་བ་ཅིག་ང་རང་སྐད་ཆ་བཤད་སྟངས་རང་ད་ག་རང་རེད་ཟེར་རོ། ཅིག་གི་མ་སློབ་ཕྲུག་ལ་སྐད་ཆ་བཤད་དུས་སྐབས་སུ་འདི་ག་ལ་ང་བོད་ཡིག་དགེ་རྒན་ཅིག་ཡིན་དུས་སྐབས་སུ་ལ་ཨ་ནི་སྐད་ཡིག་འདི་ཨ་ནི་ཅིག་གི་ད་གལ་ཆེན་པོ་ཡོད། ད་ནམ་རྒྱུན་ཅིག་གི་སྒང་ལ་བསྡད་མཁན་ཡིན་ན་རེད། ཅིག་གི་ཆ་ཚང་ཅིག་གི་དེ་འདྲའི་ལབ་བསྡད་ཀྱི་ཡོད་རེད། ད་ཡིན་ནི་ཅིག་གི་མ་བབས་ནི་མ་ཅིག་གི་ལས་ཀ་བྱེད་དུས་སྐབས་སུ་ལ་ཨ་ནི་ཅིག་ནམ་རྒྱུན་སོ་སོའི་སྐད་ཆ་བཤད་སྟངས་འདི་བོད་སྐད་གཙང་མ་རྒྱག་ཡ་གི་ཐབས་ཤེས་བྱེད་ཡ་ད། འདི་ཚང་མ་ཅིག་གི་ང་རང་སྔོན་མ་ནས་འདི་ཡོད་རོ། ངེད་ཀྱི་བརྙན་ཐུང་འགོ་བཙུགས་དུས་ཁོ་རང་ནི་དང་པོ་ཁོ་རང་ནི་བོད་ཡིག་གི་ཅིག་གི་སློབ་ཚན་དང་འདི་ག་ལ་གཞི་བཞག་ནས་འགྲོ་དུས་སྐབས་སུ་ལ་དང་པོ་ལ་བ་འདི་དུས་ལྟ་མཁན་ཡོད་མ་རེད་ད། ཉི་མ་གཅིག་ལ་ལྟད་མོ་ལྟ་མཁན་10་20་ཡོད་ན་དེ་འདྲའི་རོ་བརྗོད་ཀྱི་རོ། འདི་གཅིག་བཟོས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 ་མི་གི་ག་ལ་བར་ད། འདི་ལ་འདི་གམ་ཞིག་གི་དོ་སྣང་དང་འདི་གམ་སྤྲད་ཐུབ་མ་སོང་། སོང་ཙང་ཨ་ནི་ང་རང་གི་བརྙན་ཐུང་དུས་རྒྱུན་འཚོ་བའི་ནང་ལོགས་ལ་ག་རེ་ཡོད་པ་དེ་འདུག་མ་བསྟན་གི་སྟོན་གི་བྱས། འདི་སྒང་ལ་བོད་སྐད་ག་ཚོད་ཅིག་གི་གཙང་མ་རྒྱག་ཐུབ་ཐུབ་ད། ང་ཚོ་ཡིན་ནའི་སྐྱོན་ཀ་མེན་བྱེད་མཁན་མང་པོ་ཡོད། ཁྱེད་རང་བོད་སྐད་གཙང་མ་མི་འདུག་བོད་སྐད་འདི་རེད་འདི་ལབ་མཁན་མང་པོ་འདུག་རོ། ཨ་ནི་ང་རང་ངོས་ནས་ད་ལྟ་ག་ཚོད་ཀྱི་གཙང་མ་རྒྱག་ཐུབ་ཐུབ་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རོ། ཨ་ནི་མཚམས་མཚམས་ཡོང་གི་མི་འདུག་རོ། ཚིག་འདི་གསལ་ལེ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རོ། དེ་ང་རང་གིས་འབད་བརྩོན་ཞུ་གི་ཡོད། ད་གཙོ་བོ་འདི་ཅིག་གི་ད་ག་ལ་ང་ཚོ་ལུང་པ་མེད་དུས་སྐབས་སུ་ལ་སྐད་ཡིག་འདི་ཨ་ནི་མི་རིགས་ཀྱི་སྲོག་རྩ་འདྲ་བོ་ཅིག་ཆགས་ཀྱི་ཡོད་རོ། སྐད་ཡིག་འདི་ཨ་ནི་གལ་ཆེ་ཤོས་ཆགས་འདུག་སྐད་ཡིག་མེད་པ་ཡིན་ན་མི་རིགས་རྩ་མེད་འགྲོ་ཡ་ཅིག་འདི་རོ་བ་ད། ལམ་སང་རེད་བ། སོང་ཙང་ངས་སྐད་ཡིག་འདི་ག་ལ་ངས་ད་ལྟ་བར་དུ་ཤུགས་རྒྱག་འདོད། སྤྱིར་བཏང་ནས་ང་ལབ་ཀྱི་འདུག་ཁྱོད་རང་རྒྱ་གར་སྐད་རྒྱག་ན་ཨ་ནི་ལྟད་མོ་ལྟ་མཁན་མང་ང་རག་གི་རེད། ཨ་ནི་ཨིན་ཇི་སྐད་རྒྱག་ད་རེད་བ། མཚམས་མཚམས་ཨིན་ཇི་སྐད་ད་ང་ཤེས་ཀྱི་ཁོ་རང་མེད། ཡག་པོ་མེད་རེད་བ། རྒྱ་གར་སྐད་རྒྱག་ཨ་ནི་ལྟད་མོ་ལྟ་མཁན་མང་ང་རག་གི་རེད། ད་རེད། རྒྱ་གར་སྐད་རྒྱག་པ་ཡིན་ན་ལྟད་མོ་ལྟ་མཁན་མང་ང་རག་གི་རེད། ཨ་ནི་སབ་སི་ཀ་རའི་བར་མང་ང་འཕར་གི་རེད། ཡིན་ནའི་ལས་ད་སོ་སོ་སོ་མགོ་ཐོག་གཡོག་ཐུབ་མ་རེད་བ། སོ་སོ་སྐད་ཡིག་འདི་སོ་སོ་བོད་སྐད་ཡིན་དུས་སྐབས་སུ་ལ་ཅིག་གིས་འདི་རྒྱག་དུས་སྐབས་སུ་ལ་བྲོ་བ་ཡི་ལོགས་ཀ་རེད་འདུག་ཨ་ནི་ཅིག་གིས་ལྟད་མོ་ལྟ་མཁན་ཚང་མ་ག་རེ་འདུག་ལབ་ན་ཅིག་གིས་ལྟ་མཁན་ཆ་ཚང་ཅིག་གིས་ཨོ་ཁྱོད་རང་བོད་སྐད་ཡག་པོ་རྒྱག་དུས་འདི་ནི་ང་འདི་ཤེས་སོང་ད་ལབ་ཡ་བརྗོད་རོགས། དེ་འདྲའི་འདྲ་བོ་ཅིག་གིས་ང་རང་གི་ལྟད་མོ་ལྟ་མཁན་ངོས་ནས་ཅིག་སེམས་ཤུགས་འཕར་བྱས། ཨ་ནི་ང་རང་ངོས་ནས་འདོད་པ་ཡོད་དུས་སྐབས་སུ་ལ་ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་སོང་། ལགས་སེ། ད་ངས་དྲི་བ་མཐའ་མ་དེ་འདི་བཀའ་འདྲི་ཞུ་གི་ཡིན། ད་ད་རྣམ་པ་ཚོས་མཚོན་པ་ཡིན་ན། ད་བརྙན་ཐུང་བཟོ་བའི་སྐབས་སུ་ལ་ཡ་ད་ད་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ་དེ་འདྲས་ཀྱི་ད་ལས་དོན་གནང་ཡོད་རེད། སོང་ཙང་དེ་འདྲའི་ལས་དོན་གནང་བའི་སྐབས་སུ་ལ་ཡ་ཅིག་མང་ཚོགས་ཀྱིས་སོ་སོ་རང་ཉིད་ལ་གཟིགས་ཕྱོགས་ཞིག་ཡོད་ར། དེ་ཡང་འགྱུར་བ་ཐེབས་སོང་དེ་འདྲ་དགོངས་ཀྱི་འདུག་ཨ་ལེ། ནམ་རྒྱུན་ནས་ལྟ་སྟངས་དང་དེ་ཚོ་ད་ཚང་མ་གཅིག་པ་རེད་ཤག་ཡིན་ནའི་ད་ད་ལྟ་ང་རང་ད་ག་ལ་འོར་ད་དེ་བ་ནིའུ་ཡོག་ལ་ད་ལྟ་བོད་པ་མང་པོ་དཔེ་ཡོད་རེད་བ། ཨ་ནི་མང་ཆེ་གི་ད་ང་དེ་ད་ཡུ་ཊུབ་ནང་ལ་མ་ཨེ་འདྲ་བྱེད་དུས་གོ་འདུག་ད་མི་ལ་རོགས་པ་འགྲོ་ཕན་ཐོགས་འདུག་ཨ་ནི་དེ་ལམ་ཁ་ད་ཡང་ཊེན་ནས་ཡར་མར་འགྲོ་བྱེད་དུས་ང་རང་གི་ད་ཕར་ངོ་ཤེས་ཀྱི་མེད་དེ་ཚུར་ལ་ངོ་ཤེས་ཀྱི་འདུག་ཨ་ནི་བཀྲ་ཤིས་བདེ་ལེགས་འདྲ་ལབ་ཅིག་ཡོད་ར། ཨ་ནི་འོང་དེ་འདྲ་འགྲོ་བྱེད་ར། ཨ་ནི་ཨེཊ་ལིསཊ་ང་རང་གི་བསམ་གྱི་འདུག་ཁོ་རང་ཚོ་གི་ཡག་པོ་ལྟ་སྟངས་དེ་ཡག་པོ་ངེད་ཀྱི་ལས་ཀ་ཡག་པོ་བྱེད་ཀྱི་ཡོད་ས་ལྟ་གོ་བསམ་གྱི་འདི་འདྲ་བོ་མི་འདུག་སོ་སོ་འཚོ་བ་ཡིན་ན་ཡང་སྐྱིད་པོ་བྱུང་གི་འདུག་ད་ད་ལྟ་ཀུན་བཟང་གིས་ལབ་པ་ནང་བཞིན་ད་ག་རང་རེད། ནི་སོ་སོ་གཅིག་གི་ག་ལ་འོར་ད་ངེད་ཀྱི་ད་ལྟ་ཡུ་ཊུབ་ཆེ་ནལ་འདི་མིང་ལ་རྒྱལ་པོ་རྒྱལ་པོ་ལབ་ནས་བཞག་བཞག་ཡོད་ར། རྒྱལ་པོ་པྲོ་ཌག་ཤན། རྒྱལ་པོ་ལབ་དུས་སྐབས་སུ་ལ་ཨ་ནི་གཅིག་གི་ཐག་རིང་པོ་ནས་ལྟད་མོ་ལྟ་མཁན་ཡིན་པ་ལམ་སང་ཧ་གོ་འདུག་ཐག་རིང་པོ་ནས་ཨོ་རྒྱལ་པོ་རྒྱལ་པོ་ལབ་ཡོད། ད་སོ་སོ་དངོས་གནས་ངོ་ཤེས་ཀྱི་ཡོད་ན་རྒྱལ་མཚན་ལབ་ཡོད་ར། བསྟན་འཛིན་རྒྱལ་མཚན་ལབ་ཡོད་ར། ཨོ་རྒྱལ་པོ་ལབ་དུས་སྐབས་སུ་ལ་ད་ངེད་ཀྱི་སབ་སི་ཀ་རའི་བར་རེད་བསམ་གྱི་ཡོད་ལམ་སང་བར། ཨ་ནི་ཕར་ཚུར་སླེབས་བྱས་ནས་ཁོང་ཚོས་ཀྱི་ཅིག་ག་ལ་བར་ད་སྐད་ཆ་བཤད་དུས་སྐབས་སུ་ཨོ་ཁྱོད་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ད་ལབ་ཡ་ཡོད་ར། ནམ་རྒྱུན་ཀོ་མེན་ཊི་ལ་བྲིས་པ་ད་དངོས་གནས་ཀྱི་མི་དེ་ཐུག་དུས་སྐབས་སུ་ལ་ཨོ་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ཁྱོད་དངོས་གནས་དཔེ་ཅིག་སྤྱི་ཚོགས་ལ་ཕན་ཐོགས་འདུག་དཔེ་ཡག་པོ་འདུག་ལབ་ཡ་ཡོད་ར། དེ་ཚོ་ལབ་དུས་སྐབས་སུ་ལ་དེ་གཉིས་ཀྱི་ལྗིད་ཁོག་བཀྱག་པ་ཡིན་ན་མི་དངོས་གནས་ཐུག་ནས་ཅིག་ལབ་ཡ་ཡོད་ར། འོ་དེ་སོ་སོ་ལ་དཔེ་སྐྱིད་པོ་འདུག་ད་སོ་སོ་ལ་ག་ལ་བར་ད་བུ་སབ་འདྲ་བོ་ཆགས་ཀྱི་འདུག་ཨོ་ད་འདི་ད་དུང་བཟོ་དགོས་ད་ལབ་ཡ་ཡོད་ར། སོ་སོ་སེམས་ཤུགས་འཕར་ཡ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨོ་སེམས་འགུལ་ཐེབས་ཡ་ད་ཅིག་གི་ འོ་འདི་ཤུགས་ཆེན་པོ་ཞིག་འདུག་སྤྱིར་བཏང་མང་ཆེ་བ་ཅིག་གི་ཐུགས་སྐྱོ་མང་ཆེ་བ་ཅིག་ཡག་པོ་འདུག་ཡང་ཁ་ཤས་ཁ་ཤས་ཡང་པར་འགྲོ་རྒྱལ་བྱ་ཟེར་ཟེར་མཉམ་དུ་སི་ཊར་ཞུ་ཡིན་པ་འདུག་རྒད་པོ་ལ་པར་ཅིག་རྒྱལ་ལ་པར་རྒྱལ་བྱ། འོ་དེ་འདྲའི་གནས་སྟངས་དེ་འདྲའི་སླེབས་དུས་སྐབས་སུ་ལ་དངོས་གནས་ག་ལ་བར་ད་སོ་སོ་གི་ང་ཚོ་རྒྱུ་ཕྱུག་པོ་དང་གཉེར་མཁན་དེ་འདྲ་ནི་མ་རེད། དངུལ་ཆེན་པོ་དེ་འདྲ་ཡོད་མ་ཡིན་ནའི་སོ་སོ་ལས་ཀ་བྱེད་བཞག་རྒྱུ་འདི་ཨ་ནི་ཕ་རོལ་པ་གི་ཅིག་གི་སེམས་ནང་ལོགས་ལ་བབས་བྱས་ནས་དགའ་བོ་ཡོད་དུས་སྐབས་སུ་ལ་དེ་གི་ཚོར་བ་འབྱོར་བ། དེ་ཚོར་བ་དེ་ད་དངོས་གནས་ང་ཚོ་ད་དངུལ་མང་པོ་རག་པ་ལས་ལྷག་ག་ཅིག་རེད་ཤག་ད། ད་ང་རང་ལ་དྭགས་དེ་འོ་ར་ནི་ལ་དྭགས་ད་ཁྲོམ་འགྲོ་དེ་དུས་མི་དེ་ལ་དྭགས་ཀྱི་ཡིན་ན་རེད། འདི་ལ་དྭགས་ཀྱི་བརྙན་ཐུང་གཟིགས་མཁན་མང་པོ་འདུག་ར། ཨ་ནི་ལས་ཀ་ཡག་པོ་བྱས་ཤག་ལབ་མཁན་འགྲོ་ཡིན་ན་རེད། ཨ་ནི་ལ་དྭགས་རང་བསོད་ནམས་གླིང་ཞེ་དྲག་འདི་རང་འདི་ངེད་ཀྱི་མི་དེ་འདྲས་ལབ་མཁན་ཡིན་ན་རེད། ཨ་ནི་ཁ་སང་ངོ་འདི་ལྡི་ལི་འགྲོ་འགྲོ་དུས་ཨ་ནི་ང་ངོ་མ་ཤེས་མཁན་དེ་འདྲས་ཀྱིས་རང་གི་བརྙན་ཐུང་ལྟ་གི་ཡོད། དཔེ་ཡག་པོ་བཟོས་ཤག་འགྲོ་ལབ་ད། ཨ་ནི་ལྡེ་ར་ལྡུན་དེ་ནི་མ་མི་ངོ་མ་ཤེས་མཁན་དེ་འདྲས་ལབ་དུས་ཨོ་འགྲོ་ས་མེད་ཤག་དེ་ཡག་པོ་རུ་བྱུང་ས་རེད། འདི་འགྲོ་ཚོར་ལེགས་འདུག་ལ། ལགས་སོ། ལགས་སོ། ད་ད་རེས་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདི་མཇུག་སྒྲིལ་གྱི་ཡིན། རྣམ་པ་གསུམ་ད་ད་རེས་ང་ཚོའི་ལས་གཟིགས་དུ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།